ཁོ་རང་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་ཡོད་པ་གཅིག་བྱས། ཡང་ང་ཚོས་ད་ལྟ་ཡི་གེ་འབྲི་ཀློག་སྦྱང་གནང་མཁན་ཡོད་རེད་པ། སློབ་ཆུང་ནས་ཡ་བྱས་བྱས་ལོ་རིམ་གཉིས་པ་གསུམ་པ་གི་ནང་དོན་སྦྱང་གནང་མཁན། འབྲི་ཡག་དང་ཀློག་ཡག་སྦྱང་གནང་མཁན་ཡོད་རེད་པ། ཁོ་རང་ཚོ་ལ་ཡང་མཉམ་པོ་ཐུགས་ཕན་གསོས་བྱས་བརྗོད་པ་བཟོ་ཡག་དང་དེ་འདྲའི་སྒང་ལ་ཕན་ཐོགས་ཀྱི་ཡོད་བྱས། ལྷག་པར་དུ་ད་དེ་ཆ་ན་གཞོན་ལོ་ཆུང་ཆུང་དེ་འདྲ་མང་པོ་ཅིག་ཡང་ཅིག་བོད་སྐད་ཡག་པོ་མ་ཤེས་མཁན་དེ་འདྲ་འདུག་ཁོ་རང་ཚོ་ལ་ཡིན་པ་ཡིན་ན་ཅིག་བོད་སྐད་བཤད་སྟངས་ལ་ཡང་ལ་དོན་དང་འབྲེལ་བའི་སྒོ་ནས་སྐད་ཆ་བཤད་སྟངས་དེ་གས། འགྲོ་སྟངས་དེ་གས་ག་འདྲ་རེད་དོ། འདི་འདྲ་ལ་ཡ་ཅིག་ཐུགས་ཕན་གསོ་ཡ། ད་འདི་གས་དེ་ཅིག་ཆབས་ཅིག་ལ་ཡ་གང་གས་ཅིག་གསན་ཐུབ་ཡ། གང་ག་ལ་ཡ་མཉམ་པོ་ཐུགས་ཕན་གསོ་ཡ་རབ་ཅིག་དེ་འདྲས་ཅིག་ག་རེ་ཟེར་ན་ཞུ་ཐུབ་ཡ་འབད་བརྩོན་ཞུ་གི་ཡིན། ད་དེ་རིང་ང་ཚོས་བརྗོད་བྱ་དེ་ཡིན་ན་ལ་དོན་ཟེར་ཡིན། ད་ལ་དོན་ཟེར་ཡ་དེ་མ་གཞི་ཁོ་སུམ་ཅུ་པའི་ནང་དོན་རེད། སུམ་ཅུ་པའི་ནང་དོན་རེད་དེ། དེ་རིང་ང་ཚོ་མར་ཞུས་ཡོང་པའི་སྐབས་ལ་ཡང་ཅིག་སུམ་ཅུ་པའི་སློབ་ཚན་ཁྲིད་པ་ནང་བཞིན་བྱས་བྱས་ཅིག་ཁག་པོ་དང་ཆུ་ཚད་མཐོ་མདོག་ཁ་པོ་དང་དེ་འདྲས་མེད་པ་བྱས། གོ་བདེ་བོ་བྱས། དུས་རྒྱུན་ང་ཚོས་འཚོ་བ་དངོས་ཀྱི་སྒང་ལ་ད་དུས་རྒྱུན་ང་ཚོས་སྐད་ཆ་བཤད་སྟངས་ཡོད་རེད་པ། དེ་དང་སྦྲགས་ནས་མར་ཞུ་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ཟེར། ད་འདི་བརྗོད་བྱ་ར་འདི་ད་ག་རེ་ཟེར་ན་འདི་གཞུང་གི་ནང་ལོགས་དུས་རྒྱུན་སྐད་ཆ་བཤད་དུས་ལ་དོན་ཟེར་ལབ་དགོས་རེད། ལ་དོན་ཟེར་ཡ་དེ། ད་ཁོ་ལ་ཡ་ག་རེ་བྱས་ནས་ལ་དོན་ལབ་པ་རེད་ཟེར་ན། དཔེར་ན་དུས་རྒྱུན་ང་ཚོའི་སྐད་ཆ་འདི་འདྲ་ཡོད་རེད་པ། ལྷ་ས་ཕྱིན་ཟེར་སོགས་འདྲ་ཡོད་རེད་པ། ད་མི་གཅིག་ལྷ་ས་ལ་ཕྱིན་པ་རེད། ལྷ་སར་ཕྱིན་པ་རེད་ཟེར་འདི་ལབ་དགོས་རེད་པ། ད་འདི་དུས་རྒྱུན་སྤྱིར་བཏང་ང་ཚོའི་ཁ་སྐད་ལ་སྐད་ཆ་བཤད་པའི་སྐབས་ལ་ག་འདྲ་ལབ་དགོས་རེད་ཟེར་ན། ལྷ་སར་ཕྱིན་པ་རེད་ཟེར་དུས་དེ་ལྷ་ས་ཟེར་ས་དེ་ལ་རིང་ཆ་ཅིག་ཡོད་པའི་བཟོ་འདྲ་དེ་དངོས་གནས་བྱས་པ་ཡིན་ན་ཡི་གེ་བྲིས་ཡོང་དུས་སྐབས་ལ་རྗེས་འཇུག་ར་ཅིག་བྲིས་དགོས་རེད། འདུག་སེ་བྱས་བྱས་རྗེས་འཇུག་ར་ཅིག་བྲིས་བྱས་ལྷ་སར་ཕྱིན་ཟེར་ན་འགྲིག་གི་རེད། ལྷ་སར་ཕྱིན་ཟེར་དེ་ར་ཅིག་ཆད་འདུག་ཨ། ད་ར་ཅིག་དགོས་ཀྱི་འདུག་ཨ། དཀྱིལ་དེ་སྐད་ཆ་མཐུད་རྒྱབ་མཁན་དེ་ལ་ཡ་ཕྲད་དེ། ད་ལྷ་སར་ཕྱིན་ཟེར། ད་ར་དེ་མ་བྲིས་པ་བྱས། ར་དེ་གི་ཚབ་ལ་ཡ་ཡི་གེ་ལ་ཅིག་ལ་ཡིག་ཅིག་བྲིས་པ་ཡིན་པ་ཆ་བཞག་ནས། ཡང་འགྲིག་གི་རེད། ལ་ཅིག་བྲིས་བཞག་པ་ཡིན་ན། དེ་ཟེར་ན། ལྷ་ས་ལ་ཕྱིན་ཟེར་བ། ར་དེ་མེད་པ་བྱས། ལྷ་སར་ཕྱིན་ཟེར་བ་དང་ལྷ་ས་ལ་ཕྱིན་ཟེར་བྱས་བྱས་ལབ་པ་གཉིས་གཅིག་པ་གཅིག་རྐྱང་རེད་འདུག་ཨ། བྱས་ཙང་ག་རེ་ཟེར་ན་དེ་ར་དེ་དང་ལ་དེ་གཉིས་ཀ་ད་ག་རེ་བྲིས་ནའི་འགྲིག་གི་རེད། ད་ད་ག་ནང་བཞིན་ང་ཚོས་དཔེ་ཆ་བཞག་པ་ཡིན་ན་ལ་སྔོན་ལ་དཔེ་བརྗོད་ཁ་ཤས་ཅིག་ཞུ་གི་ཡིན་ད། གཞིས་རྩེ་ཟེར་ཡ་དེ་གཞིས་ཀ་རྩེ་ཟེར་ཡ་ང་ཚོས་གཞིས་ཀ་བསམ་གྲུབ་རྩེ་གི་བསྡུས་མིང་དེ་གཞིས་རྩེ་རེད་བ། ད་གཞིས་རྩེ་ཟེར་ཡ་དེ་ལ་སླེབས་རེད་བ་ད། ལྷ་ས་ལ་ཕྱིན་རེད་བ། ད་གཞིས་རྩེ་སླེབས་ཟེར་གཞིས་ཀ་རྩེ་ལ་ཡར་སླེབས་རེད་ཟེར་ཡ་ཅིག་སྐད་ཆ་དེ་ང་ཚོས་གཞིས་རྩེར་སླེབས་ཟེར་བྱས་བྱས་ར་བྲིས་ནའི་འགྲིག་གི་རེད། གཞིས་རྩེར་སླེབས་ཟེར་བྱས་བྱས། ད་ཡང་ར་མ་བྲིས་བྱས། རྩེ་དེ་གཞུག་གུ་ཡར་ཚེག་བརྒྱབ་བྱས་ཚེག་བརྒྱབ་བྱས་ཨ་ནི་ར་ཞབས་ཀྱུ་རུ་བྲིས་བྱས་གཞིས་རྩེ་རུ་སླེབས། གཞིས་ཀ་རྩེ་རུ་སླེབས་ཟེར་བ་རེད་བ། གཞིས་རྩེ་རུ་སླེབས་ཟེར་གཞིས་རྩེ་རུ་སླེབས་ཟེར་ནའི་འགྲིག་གི་རེད། ད་ར་དང་རུ་གཉིས་ཀ་མ་བྲིས་བྱས་བྱས། དེའི་ཆེད་ཚབ་ལ་ཡ་ལ་བྲིས་བྱས། ལ་བྲིས་བྱས་མཐུད་བརྒྱབ་ནའི་སྐད་ཆ་དེ་འགྲིག་གི་རེད། གཞིས་རྩེ་ལ་སླེབས་ཟེར་ན་འགྲིག་འདུག་ཨ། གཞིས་རྩེ་ལ་སླེབས་ཟེར་བྱས་བྱས། གཞིས་རྩེ་ལ་སླེབས་ཟེར་བྱས་བྱས་ལ་དེ་གི་བྲིས་ན་འགྲིག་འདུག་ཨ། ད་ད་ག་ནང་བཞིན་དཔེ་ཆ་བཞག་པ་ཡིན་ན། ཐོན་མི་རྒྱ་གར་དུ་ཕེབས། ཐོན་མི་སམ་བྷོ་ཊ་ཡོད་རེད་བ། ང་ཚོའི་བོད་ཡིག་གསར་གཏོད་གནང་མཁན། ཁོང་རང་རྒྱ་གར་དུ་ཕེབས་པ་རེད་ཟེར་ཡ་དེ་ལ་ད་ཞབས་ཀྱུ་དུ་ཅིག་བྲིས་པ་ཡིན་ན། སྐད་ཆ་དེ། ཐོན་མི་རྒྱ་གར་དུ་ཕེབས་ཟེར་ན་འགྲིག་གི་རེད། རྒྱ་གར་དུ་ཕེབས་ཟེར་ན་འགྲིག་གི་རེད། ད་ཡང་དུ་དེ་གི་ཚབ་ལ་ལ་བྲིས་ནའི་འགྲིག་གི་རེད། ལ་བྲིས་ནའི་འགྲིག་གི་རེད། ལ་བྲིས་ནའི་འགྲིག་གི་རེད། ཐོན་མི་རྒྱ་གར་ལ་ཕེབས་ཟེར་ནའི་འགྲིག་འདུག་ཨ། ཐོན་མི་རྒྱ་གར་ལ་ཕེབས་ཟེར་ནའི་འགྲིག་འདུག་ཨ། ད་དེ་འདྲ་ཡིན་དུས་ག་རེ་ཟེར་ན་ཁོ་ཚོ་ཕྲད་ཁོ་རང་གི་ཕྲད་གཞན་པའི་བྲིས་ཡས་ཡོད་པ་བྱས། ཡང་དེའི་ཚབ་ལ་ཡ་ལ་བྲིས་ནའི་འགྲིག་གི་ཡོད་པ་བྱས། དེ་འདྲས་སོང་ཙང་ཁོའི་མིང་དེ་ལ་ཡ་ལ་དོན་ཟེར་ལབ་རེད། ལ་དོན་ཟེར་ཡ་དེ་ཁོ་ཚོ་ཕྲད་གཞན་པའི་དེ་གྱད་དང་ཁ་ཤས་ཅིག་ཡོད་རེད། ད་ལྟ་ཞུ་བ་ཞུ་རྒྱུ་བྱས། དེ་གྱད་ཡིན་པ་ཡིན་ན་ལ་དང་ཨ་ནི་དོན་དག་སྟོན་ཚུལ་གཅིག་པ་ཡིན་ཙང་། ལ་ཡིག་དེ་དང་ཚིག་ཕྲད་ལ་ཡིག་དེ་དང་དོན་སྟོན་ཚུལ་གཅིག་པ་ཡིན་ན་ཨ་ནི་ཁོ་ལ་ལ་ཡིག་ལ་དོན་ཟེར་ལབ་རེད། ལ་དོན་ཟེར་ལབ་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོས་གཡས་བཞུགས་ཟེར་ཡ་ཡིན་པ་ཆ་བཞག་ན། སྤྱིར་བཏང་དུས་རྒྱུན་ང་ཚོས་སྐད་ཆ་བཤད་དུས་གཡས་སུ་བཞུགས་ཟེར་ཡ་དེ་བེད་སྤྱོད་བཏང་གི་རེད། གཡས་སུ་བཞུགས་ཟེར་ཡ་དེ། དཔེར་ན་ང་ཚོས་ཁ་འདོན་དེ་འདྲ་བཏོན་ཡོང་པའི་སྐབས་ལ་རེད་བ། ཁ་འདོན་བཏོན་ཡོང་པའི་སྐབས་ལ་བདེ་སྨོན་སོགས་འདྲ་ལ་ཨ་ནི་གཡས་སུ། ག་རེ་ཟེར་ན། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ཀྱིས་ཟེར་དེ་འདྲ་ལབ་དགོས་པ། གཡོན་དུ་ཟེར་ལབ་དགོས་པ། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་ཟེར་བྱས་བྱས་གཡོན་དུ་ལབ་དགོས་པ། གཡོན་སུ་ལབ་དགོས་མེད་པ། ད་མཚམས་རེ་སུ་ལབ་ཀྱི་འདུག་མཚམས་རེ་དུ་ལབ་ཀྱི་འདུག་བ། ད་དེ་གས་ཞིབ་ཕྲ་གཞུག་ལ་ཞུ་རྒྱུ་བྱས། ཡིན་ནའི། སུ་དང་དུ་གཉིས་ཀྱི་ཚབ་ལ་ལ་བྲིས་ནའི་འགྲིག་གི་རེད་ཡང་། གཡས་ལ་བཞུགས་རེད་བ། གཡས་ལ་བཞུགས་ཟེར་ན་འགྲིག་འདུག་བ། གཡོན་ལ་བཞག་གཡོན་ལ་བཞག་ཟེར་ན་དེ་འདྲ་འགྲིག་གི་འདུག་བ། དུ་གི་ཚབ་ལ། བྱས་ཙང་ཁོ་ཚོའི་མིང་ལ་ཡ་ལ་དོན་ཟེར་ལབ་རེད། ད་གང་ག་སྤྱིར་བཏང་ལ་ཡིག་དང་དོན་སྟོན་ཚུལ་འདྲ་པོ་ཡོད་པ། ད་ཁྱབ་ཀྱི་ད་མ་རེད། ཚང་མ་ལ་ཡིག་དང་གཅིག་པ། ཚང་མ་ལ་ཡིག་གི་ཚབ་བྱེད་ཐུབ་པ་དེ་འདྲ་ད་མ་རེད་དེ། ལ་ཡིག་མང་ཆེ་ལ་ཡིག་དང་སྤྱིར་བཏང་གི་འདྲ་པོ་ཡོད་ཙང་ཨ་ནི་ཁོ་ལ་ཡ་ག་རེ་ཟེར་ན་ལ་དོན་ཟེར་ལབ་པ་རེད། ལ་དོན་ཟེར་ལབ་དགོས་ཡ་དེ་རྒྱུ་མཚན་དེ་འདྲ་རེད། ད་དཔེ་ཆ་བཞག་པ་ཡིན་ན་ད་ག་ནང་བཞིན་ང་ཚོས་ཏ་ལ་ཙ་བྱིན་ཟེར་བ། དེ་ལ་ཡ་ལ་ཁོ་རང་ཁ་ཐུག་བྲིས་བྱས་ཏ་ལ་ཙ་བྱིན་ཟེར་སོ་འདྲ་ཡོད་རེད་བ། ད་དེའི་རིགས་ཅིག་ཡོད་རེད་ཟེར་ན་ཤོག་ད་དེའི་རྗེས་དེ་གནད་འགག་རེད། ད་དུས་རྒྱུན་ང་ཚོས་སྐད་ཆ་བཤད་ཡོང་པའི་སྐབས་ལ། བྱ་ཚིག་ཅིག་ཡོད་བྱས། བྱ་ཚིག་ཟེར་ན་ད་འགུལ་སྐྱོད་རྒྱབ་པའི་རྣམ་པ་ཐོན་མཚོན་མཁན་གྱི་ཚིག་རེད་བ། རྒྱ་སྐད་ལ་ཡ་动词ཟེར་བ། དེ་འདྲ་ཞིག་དགོས་རེད། འགུལ་སྐྱོད་རྒྱབ་པའི་རྣམ་པ། ཕྱིན་པ་ཟེར་ན་འགུལ་སྐྱོད་རྒྱག་དགོས་རེད་བ། ལྷ་ས་ཟེར་ན་འགུལ་སྐྱོད་རྒྱག་དགོས་མ་རེད་བ། གཞིས་རྩེ་ཟེར་ན་མིང་རེད། འགུལ་སྐྱོད་རྒྱག་དགོས་མི་འདུག་བ། སླེབས་ཟེར་ཡ་དེ་འགུལ་སྐྱོད་རྒྱག་དགོས་འདུག་བ། བྱས་ཙང་དེ་གྱད་དེ་འགུལ་སྐྱོད་རྒྱབ་པའི་རྣམ་པ་མཚོན་པའི་ཚིག་རེད། འགུལ་སྐྱོད་རྒྱབ་པའི་རྣམ་པ་མཚོན་པའི་ཚིག་ཅིག་བྱས། དེའི་མདུན་ལ་ཡ། ལ་དོན་གྱི་ཕྲད་ཅིག་བྱས། ར་ཡིན་ནའི་འགྲིག་གི་འདུག་དུ་ཡིན་ནའི་འགྲིག་གི་འདུག་སུ་ཡིན་ནའི་འགྲིག་གི་འདུག་ཡང་ལ་ཡིན་ནའི་འགྲིག་གི་འདུག་གང་ལྟར་ར་ཞབས་ཀྱུ་རུ་ཡིན་ནའི་འགྲིག་གི་འདུག་ལ་དོན་གྱི་ཕྲད་ཅིག་བྱས། དེའི་མདུན་དེ་ག་རེ་དགོས་ཀྱི་རེད་ཟེར་ན། ཨོ། ད་བྱ་བ་འདི་ད་ལྟ་དེའི་བྱ་ཚིག་འདི་བྱེད་སའི་གི་ཁ་ཕྱོགས་ཅིག་ཡོད་རེད་བ། འདི་དགོས་ཀྱི་རེད། ལྷ་ས་ལ་ཕྱིན། ཕྱིན་ཟེར་སའི་ཕྱིན་སའི་ས་ཆ་དེ་ག་རེ་ཟེར་ན་ལྷ་ས། ཕྱིན་སའི་ཁ་ཕྱོགས་དེ་ལྷ་ས། ཕྱིན་སའི་ཡུལ་དེ་ལྷ་ས། ཡུལ་ཅིག་བྱས་ལ་དོན་གྱི་ཕྲད་ཅིག་བྱས་བྱ་བ་ཅིག་ཨོ་དེ་འདྲས་ཅིག་ཡོད་པ་ཅིག་དེ་འདྲས་རིགས་ཅིག་ཡོད་རེད། དེ་འདྲས་རིགས་ཅིག་འདུག་ཨ། ད་དེ་འདྲས་རིགས་མང་པོ་ཡོད་རེད། དེ་འདྲས་རིགས་མང་པོ་ཡོད་རེད། ད་དཔེར་ན། ཙ་བྱིན་ཟེར་ཡ་དེ་བྱ་བ་རེད། ད་དེའི་མདུན་དེ་ལ་དོན་གྱི་ཕྲད་ཅིག་བྱས། ཨ་ནི་དེའི་མདུན་དེ་ག་རེ་དགོས་རེད་ཟེར་ན། སྦྱིན་ས་དེ་ཡུལ་དེ། ཙ་སྦྱིན་ས་ཙ་སྟེར་ས། ཙ་སྟེར་ས་དེ་སུ་རེད་ཟེར་ན་ཏ་རེད་དོ། ཨོ་ད་དེ་འདྲའི་སྐད་ཆ་བཤད་ཡ་ཅིག་ཡོད་རེད། ད་དེའི་རིགས་དེ་ང་ཚོ་དུས་རྒྱུན་སྐད་ཆ་བཤད་ཡོང་པའི་སྐབས་ལ་དཔེར་ན་སྤུ་གུ་ལ་སྐད་ཆ་ལབ་ཡོད་ན་དེ་ཤ་སྤུ་གུ་ད་དཔེ་སྔོན་མ་ནང་བཞིན་མེད་ཙང་ད་སྐད་རིགས་མང་པོ་འདྲེས་ཡོད་ཙང་ཨ་ནི་སྐད་རིགས་ད་གཞན་དག་བེད་སྤྱོད་བཏང་ཡ་མང་པོ་ཡིན་ཙང་བོད་སྐད་ག་རེ་ཟེར་ན་མ་ཤེས་མཁན་མང་པོ་ཤོད་འདུག་ཨ། ལྷ་ས་ཕྱིན་ཟེར་མཁན་དེ་འདྲ་ལབ་དགོས་ཡོད་ན་ཨོ་རང་གི་དེ་ལ་ཡ་ལ་དོན་གྱི་ཕྲད་ཅིག་དགོས་ཀྱི་རེད། དཀྱིལ་དེ་ལྷ་ས་ལ་ཟེར་ལབ་དགོས་རེད། ཡང་མིན་ན་ལྷ་ས་ཟེར་ལབ་དགོས་རེད་བ། གཞིས་རྩེ་སླེབས་ཟེར་ཡ་དེ་འདྲ་ན་སྐད་ཆ་སྒྲ་མ་དག་པ་རེད། ཡང་མིན་ན་གཞིས་རྩེར། ཡང་མིན་ན་གཞིས་རྩེ་རུ་སླེབས། ཡང་མིན་ན་གཞིས་རྩེ་ལ་སླེབས་ཟེར་བྱས་བྱས་དཀྱིལ་དེ་ཡ་ཕྲད་ཅིག་དགོས་རེད། དེ་འདྲ་བྱས་བྱས་བཤད་དགོས་རེད་བ། བྱས་ཙང་དེ་འདྲས་ཀྱི་རིགས་ཅིག་ཡོད་རེད། ད་དེ་འདྲས་ཀྱི་རིགས་ཅིག་ཡོད་རེད་ཟེར་ཨ། དཔེར་ན་ཤིང་བུད་ཟེར་ཡ་དེ་བྱ་བ་རེད། བུད་དེ་བྱ་ཚིག་རེད། བྱ་ཚིག་རང་དེ་ཤིང་བུད་པ་དེ་རེད། ད་མེ་ལ་ཡ་མེ་ཤིང་བརྒྱབ་པའི་དོན་དག་དེ་བུད་པ་ཟེར་བ། ད་བུད་སའི་ཁ་ཕྱོགས་དེ་མེ་རེད། ད་དཀྱིལ་དེ་ལ་ཡ་ལ་དོན་ཕྲད་ཅིག་དགོས་ཀྱི་རེད། མེ་ལ་ཤིང་བུད་རེད་བ། ཡང་མིན་ན་མེ་རུ་ཤིང་བུད། ཡང་མིན་ན་མེ་ལ་ཤིང་བུད། འདི་འདྲའི་རིགས་ཅིག་ཡོད་རེད། སྐད་ཆ་བཤད་སྟངས་འདི་འདྲའི་རིགས་ཅིག་ཡོད་རེད། དེ་ད་ཚན་པ་རུ་གཅིག་རེད། གཅིག་རེད། ད་དེ་ཞུ་ང་ཚོ་རེ་རེ་བྱས་ཞུ་གིན་ད། སྔོན་ལ་ཡ་དེ་འདྲའི་ཤོག་ཁག་གཅིག་འདུག་ག་བྱ་ཚིག་ཅིག་ཡོད་བྱས། བྱ་ཚིག་དེ་མདུན་དེ་ལ་དོན་ཕྲད་ཡོད་བྱས། ལ་དོན་ཕྲད་དེ་མདུན་ལ་ག་རེ་ཡོད་རེད་ཟེར་ན། བྱ་ཚིག་དེ་བྱེད་སའི་ལས་ཀ་དེ་བྱེད་སའི་ཁ་ཕྱོགས་རེད་དེ། དཔེར་ན་ཤོག་བུའི་སྟེང་ལ་ཡི་གེ་བྲིས་ཟེར་ཡ་བྱས་པ་ཡིན་ན། ཡི་གེ་བྲིས་རེད་བ། དེ་ནས་བྲིས་ས་དེ་ག་རེ་ཟེར་ན་ཤོག་གུ། ཡང་ཤོག་གུའི་སྟེང་བྱས། དེ་ནས་ལ་ཟེར་ལ་དོན་ཕྲད་བྱས། དེ་ནས་ཡི་གེ་བྲིས། དེ་འདྲའི་རིགས་ཅིག་ཡོད་རེད། དེ་འདྲའི་རིགས་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ལས་དེ་ཐུགས་ལ་ངེས་པ་གནང་ཨ། ད་དེ་ནས་ད་ག་ནང་བཞིན་ང་ཚོས་ཡང་ལ་དོན་ཕྲད་བྲིས་ས་རིགས་མ་འདྲ་གཅིག་ག་རེ་ཡོད་རེད་ཟེར་ན་འདི་འདྲའི་རིགས་ཅིག་ཡོད་རེད། དཔེར་ན། དེ་ཡང་ཟེར་ཨ། ཕྱིན་ཟེར་ཡ་དེ་ད་གིན་ནང་བཞིན་བྱ་ཚིག་སོང་ཟེར་བྱ་ཚིག་གཅིག་པ་རེད་དོ་ཨ། ཡིན་ནའི་དེ་དཔེར་ན་ཇ་འཐུང་ཟེར་ཡ་དེ་ཕྱིན་སའི་ཁ་ཕྱོགས་དེ་རེད་པས་ཟེར་ན་མ་རེད། མ་རེད་བ། ག་པར་ཕྱིན་པ་རེད་ཟེར་ན། ཇ་འཐུང་ཕྱིན་མ་རེད་བ། འོ་ན་ཇ་འཐུང་པ་དེ་ག་རེ་ཟེར་ན་ད། དེ་དཀྱིལ་དེ་ལ་དོན་ཕྲད་ཅིག་དགོས་ཀྱི་རེད། ད་ཞབས་ཀྱུ་དུ་སུ་བྱས། དུ། ད་ཞབས་ཀྱུ་དུ་སུ་རེ་ཞིག་དགོས་ཀྱི་རེད། ད་དཔེར་ན་ད་ཞབས་ཀྱུ་དུ་ཡིན་པ་ཆ་བཞག་ན་རེད་བ། ཇ་འཐུང་དུ་ཕྱིན་ཟེར་ན་ནི་ཇ་འཐུང་དུ་ཕྱིན། ཡང་མིན་ན། དེའི་ཚབ་ལ་ཡ་ལ་བྲིས་བྱས་ལ་དོན་སོང་ཙང་དུ་དེའི་ཚབ་ལ་ཡ་ལ་བྲིས་བྱས། ཇ་འཐུང་ལ་ཕྱིན་ཟེར་ནས་འགྲིག་གི་རེད། ཇ་འཐུང་ལ་ཕྱིན་ཟེར་ན་འགྲིག་གི་འདུག་ཨ། ཇ་འཐུང་ལ་ཕྱིན་ཟེར་ན་འགྲིག་གི་འདུག་ཨ། ད་འདིའི་རིགས་འདི་ཡང་ཤོག་ཁག་མ་འདྲ་གཅིག་རེད། དཔེར་ན། ཚྭ་ཉོ་རུ་སོང་རེད་བ། ར་ཞབས་ཀྱུ་རུ་བྲིས་ཏེ། ཚྭ་ཉོ་རུ་སོང་། ག་རེ་བྱེད་ག་ཕྱིན་སོང་ཟེར་ན་ཚྭ་ཉོ་རུ་ཕྱིན་སོང་ཟེར་བ། ཚྭ་ཉོ་རུ་ཕྱིན་སོང་དེ་འདྲའི་གི་རིགས་གཅིག་ཡོད་རེད། ཚྭ་ཉོ་རུ་ཕྱིན་སོང་ཟེར་བྱས། ད་དེ་ཚྭ་ཉོ་ལ་ཟེར་ལབ་ནས་འགྲིག་གི་རེད། ཡང་ལ་དོན་གྱི་ལ་ཁོ་རང་སྦྱར་བྱས། བྱས་ཙང་ཁོ་ཚོ་ལ་ལ་དོན་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་མང་པོ་ཅིག་ལ་གི་ཚབ་བྱེད་ཐུབ་ཀྱི་རེད། ལ་དང་དོན་དག་གཅིག་པ་རེད། ཉོ་རུ་ཕྱིན་དང་ཉོ་ལ་སོང་བྱས་པ་རེད་བ། ད་དེ་དོན་གྱི་དེ་དང་ཏོག་ཙམ་མ་འདྲ་རེད། དོན་གྱི་སྐད་ཆ་ཤོག་ཁག་དེ་ག་རེ་རེད་འདུག་ཟེར་ན། སོང་བ་བྱ་བ་ཅིག་ཡོད་བྱས། དེའི་མདུན་དེ་ལ་དོན་གྱི་ཕྲད་ཅིག་ཡོད་བྱས། དེའི་མདུན་དེ་ག་རེ་དགོས་པ་རེད་ཟེར་ན་དོན་གྱི་དེ་ཡིན་པ་ཆ་བཞག་ན། སོང་སའི་ས་ཆ་དེ་དགོས་པ་རེད། ཕྱིན་པ་ཡིན་ན་ཕྱིན་པའི་ཁ་ཕྱོགས་དེ། ཕྱིན་སའི་ས་ཆ་དེ། ཕྱིན་སའི་ཡུལ་དེ། ད་རེས་དེ་ཡུལ་རེད་འདུག་རེད་མི་འདུག་ཨ། ཚྭ་ཉོ་ཟེར་ཡ་དེ་སོང་བ་དེ་ཡུལ་མ་རེད་བ། སོང་ས་དེ་ས་ཆ་དེ་ཁ་ཕྱོགས་དེ་མ་རེད་བ། ག་རེ་ཟེར་ན་དེ་རྒྱུ་མཚན་ར་དེ་རེད་བ། དོན་དག་ར་དེ། དོན་དག་ད་དོན་དག་ཅིག་གི་རྗེས་ལ་དོན་ཕྲད་བྲིས། དེའི་རྗེས་ལ་བྱ་ཚིག་བྲིས་པའི་རིགས་ཅིག་ཡོང་གི་ཡོད་རེད། འོ་དེ་འདྲའི་རིགས་ཅིག་ཡང་དེ་འདྲའི་རིགས་ཅིག་དཔེར་ན་ལུག་འཚོ་ལ་སོང་། ལུག་འཚོ་རུ་སོང་ཟེར་སོང་འདྲ། དེ་འདྲའི་རིགས་ཅིག་ཡོང་གི་ཡོད་རེད། ད་ད་ག་ནང་བཞིན། ཡང་ང་ཚོས་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་བྱ་བ་ཡོད་མ་རེད། ཅིག་ཅིག་བྱས་པ་རེད་ཟེར་འདྲ་ཡོད་མ་རེད། ད་དཔེར་ན། སྒྲོག་ཙེའི་སྟེང་དུ་ཇ་དམ་ཡོད་ལྟ་བུ་ཡིན་པ་ཆ་བཞག་ན། དེ་ལ་ཡང་ལ་དོན་ཕྲད་ཅིག་དགོས་ཀྱི་རེད། ལ་དོན་ཕྲད། དུ་ཅིག་བྲིས་རེད་བ། དུ་བྲིས། སྒྲོག་ཙེའི་སྟེང་དུ་ཇ་དམ་ཡོད་ཟེར་བ། ད་ཡང་དེ་བྱ་བ་མི་འདུག་ཅིག་ཅིག་བྱས་པ་རེད་ཟེར། སོང་བ་རེད། ཕྱིན་པ་རེད། སྟེར་བ་རེད་ཟེར་འདི་གས་མི་འདུག་ག་ཡོད་པའི་བཟོ་འདྲ་ཅིག་ད། ས་ཆ་གཅིག་ན། ས་ཆ་དེ་ག་རེ་ཟེར། སྒྲོག་ཙེ་སྒང་རེད་བ། དེའི་རྗེས་ལ་ལ་དོན་ཕྲད་ཅིག་ཡོད་བྱས། དེ་ནས་ཨ་ནི་ཡང་གཅིག་ཡོད་རེད་ཟེར། ཅིག་ཅིག་ཡོད་རེད་ཟེར། དཔེར་ན། བོད་དུ་གངས་རི་མང་། བོད་དུ་གངས་རི་མང་པོ་ཞིག་ཡོད་རེད་ཟེར། ད་ཞབས་ཀྱུ་དུ་ཅིག་བྲིས། བྲིས་བྱས། ད་བྱ་བ་བྱས་པ་མི་འདུག་ག་གས། ཅིག་ཅིག་ཅིག་བྱས་པ་རེད་ཟེར་གས་མི་འདུག་ག་མང་པོ་ཡོད་རེད་ཟེར་གྱི་མ་གཏོགས། བོད་དུ་གངས་རི་མང་། བོད་གངས་རི་མང་ཟེར་ན་གོ་ཡ་མི་འདུག་ག་དཀྱིལ་དེ་དུ་ཅིག་དགོས་པ་རེད། བོད་དུ་གངས་རི་མང་། ད་ཅིག་ཅིག་ཅིག་ན་ཅིག་ཡོད་རེད་ཟེར། ཡོད་སའི་ས་ཆ་ཅིག་བྱས། དེ་ནས་ལ་དོན་ཕྲད་བྱས། དེ་ནས་ག་རེ་ཡོད་པ་དེ། དེ་འདྲའི་རིགས་ལ་ཡ་ལ་དོན་ཕྲད་བྲིས་པ་ཡ་ཅིག་ཡོད་རེད། ད་དེ་ཡང་གཅིག་མཚུངས་རང་ལ་བྲིས་ན་ཚབ་བྱེད་ཐུབ་ཀྱི་རེད། ལ་གི། དེ་ལ་བྲིས་པ་ཡིན་ན། སྒྲོག་ཙེའི་སྟེང་ལ་ཇ་དམ་ཡོད་ཟེར་ན་འགྲིག་གི་འདུག་ཨ། བོད་ལ་གངས་རི་མང་ཟེར་ནས་འགྲིག་གི་འདུག་ཨ། བོད་ལ་ཡ་གངས་རི་མང་པོ་ཡོད་རེད་ཟེར་བ་འདི་ལབ་དགོས་རེད་བ་ང་ཚོས། བྱས་ཙང་ཁོ་ཚོ་ཚང་མ་ལ་དོན་ཡིན་པ་གཅིག་པ་གཅིག་རྐྱང་རེད། ད་དོན་དག་སྟོན་སྟངས་མ་འདྲ་ཡང་འདི་ཤོག་ཁ་གཅིག་འདུག་ཨ། དཔེར་ན། ནམ་མཁའ་ལ་སྐར་མ་ཡོད་ཟེར། ནམ་མཁའ་རུ་སྐར་མ་ཡོད། ནམ་མཁའ་ལ་སྐར་མ་ཡོད། དེ་འདྲའི་རིགས་ཅིག་ཡོང་གི་རེད། དེ་འདྲའི་རིགས་ཅིག་ཡོང་གི་རེད། ད་ད་ག་ནང་བཞིན་དཔེར་ན། མཐུན་སྒྲིལ་གོང་དུ་འཕེལ་ཟེར་སོགས་འདྲ། དེ་འདྲའི་རིགས་ཅིག་ཡོང་གི་རེད། མཐུན་སྒྲིལ་གོང་དུ་འཕེལ། ད་འདི་ས་ཆ་གཅིག་ན་གཅིག་ཡོད་རེད་ཟེར་འདི་ཡོད་མ་རེད། ག་རེ་འཕེལ་བ་རེད་ཟེར་ན་མཐུན་སྒྲིལ་འཕེལ་བ་རེད། འཕེལ་ཡ་དེ་ག་རེ་ཟེར་ན་མཐུན་སྒྲིལ་རེད། མཐུན་སྒྲིལ་གོང་ལ་འཕེལ་ཟེར་ན་འགྲིག་གི་རེད། གོང་དུ་འཕེལ་ཟེར་ན་ལ་དོན་གཅིག་པ་རེད། ད་དེ་འདྲའི་ཤོག་ཁ་གཅིག་ཡོད་རེད། དེ་འདྲའི་ཤོག་ཁ་གཅིག་ཡོད་རེད། དཔེར་ན་རབ་ཏུ་གསལ། དམར་པོར་གྱུར། མཐོ་རུ་སོང་། ཡག་ཏུ་སོང་། དམའ་རུ་སོང་ཟེར་སོགས་འདྲ། དེ་འདྲ་དེ་ཡང་དེང་གི་དུས་ཡུན་དེ་རྒྱ་དང་རིགས་མ་འདྲ་ར་ཅིག་རེད། ད་ཡང་ད་ག་ནང་བཞིན་གྱི་དཔེར་ན་དེ་འདྲ་ཅིག་ཡོད་རེད། གཟིགས་གནང་ཤོག་དུས་རྒྱུན་དུ་རེད་བ། དུས་རྒྱུན་དུ་སློབ་སྦྱོང་བྱས། དུས་རྒྱུན་དུ་སློབ་སྦྱོང་ལ་དོ་སྣང་བྱས། ད་དེ་སློབ་སྦྱོང་བྱས་ཟེར་ཡ་དེ་དེང་གི་ནང་བཞིན་བྱ་ཚིག་རེད་འདུག་ཨ། བྱ་བ་ཅིག་བྱས་འདུག་ཨ། ད་ཡིན་ནའི་དེའི་མདུན་ལ་ལ་དོན་ཕྲད་ཡོད་པ་གཅིག་པ་བྱས། ད་དེང་གི་དུས་ཡུན་ལ་ཡ་ཁ་ཤས་ས་ཆ་བྲིས་ཡོད་པ། ཁ་ཤས་ཡང་ཅིག་རྒྱུ་མཚན་ར་དེ་བྲིས་ཡོད་པ་དེ་འདྲ་ཡོང་གི་ཡོད་པ། ད་རེས་དེ་ག་རེ་བྲིས་འདུག་དུས་རྒྱུན་ཟེར་དེ་དུས་ཚོད་རེད། དུས་རྒྱུན་དུ་ཟེར། དུས་ཚོད་ཀྱི་རྗེས་སུ་ལ་དོན་ཕྲད་བྲིས། ཨ་ནི་བྱ་བ་བྲིས་པ་ཅིག་ཡོད་རེད། ཞོགས་པའི་དུས་སུ་ཟེར། ཞོགས་པའི་དུས་སུ་ཟེར། ཡང་ཞོགས་པའི་དུས་ལ་ལབ་ནའི་འགྲིག་གི་རེད་བ། ལ་དོན་གཅིག་པ་རེད། ཡིན་ནའི་ག་རེ་ཟེར་ན་དུས་ཚོད་རེད་བ། ཞོགས་པ་ཟེར་དེ་རེད་བས། ཞོགས་པ་ཟེར་དུས་ཚོད་རེད་བ། དེའི་རྗེས་ལ་ལ་དོན་ཕྲད། དེའི་དེ་ལ་ཨ་ནི་སྐྱོར་སྦྱང་བྱས་ཟེར། ངག་སྐྱོར་བཏང་པའི་དོན་དག་རེད་བ། ད་དེ་འདྲའི་རིགས་གཅིག་ཡོད་རེད། ཡང་དེ་འདྲའི་རིགས་གཅིག་འདུག་ག་དེ། ཞོགས་པའི་དུས་སུ་སྐྱོར་སྦྱང་བྱས་ཟེར་བྱས། ཞོགས་པའི་དུས་སུ་སྐྱོར་སྦྱང་བྱས། དུས་ཚོད་ཀྱི་རྗེས་ལ། དེ་འདྲའི་རིགས་གཅིག་ཡོང་གི་རེད་བ། དེ་འདྲའི་རིགས་གཅིག་ད་དེ་གས་འདི་ག་རེ་ཟེར་ན། མདུན་ལ་ཡང་ང་ཚོས་ཞུས་པ་གི། འོ་དུས་ཚོད་ཀྱི་རྗེས་ལ་ལ་དོན་ཕྲད་བྲིས། དེའི་འདི་ལ་བྱ་བ་བྲིས་པའི་རིགས་གཅིག་ད་ད་ག་ནང་བཞིན་གྱི་ག་རེ་ཡོད་རེད་ཟེར་ན། ཡང་དབྱེ་བ་ཕྱེ་ཡ་མེད་འགྱོ་ཆེ། ག་རེ་ཟེར་ན་མཐུན་སྒྲིལ་གོང་དུ་འཕེལ་ཟེར་ན་མཐུན་སྒྲིལ་དང་འཕེལ་ཡ་དེ་གཉིས་ཀ་གཅིག་ཡིན་པ་རེད་བ། མཐུན་སྒྲིལ་ཟེར་ཡ་དང་འཕེལ་ཡ་དེ་ཕར་དབྱེ་བ་ཕྱེ་ཡ་མེད་འགྱོ་ཆེ། འོ་དེ་འདྲའི་གི་རིགས་གཅིག་ཡོང་གི་ཡོད་པ། ད་ད་ག་ནང་བཞིན། ཡང་བཞག་སའི་ས་ཆ་གཅིག་གཅིག་ཡོད་སའི་ས་ཆ་གཅིག་དང་དེའི་སྒང་ལ་གཅིག་ཡོད་རེད་ཟེར། གཅིག་གཅིག་གཅིག་ན་གཅིག་ཡོད་རེད་ཟེར་འདྲ་དེ་ཡོད་རེད་བ། སྒྲོག་ཙེའི་སྒང་ལ་ཞ་སྨྱུག་ཡོད། ཤོག་གུ་ཡོད། ཤོག་གུའི་སྒང་ལ་ཞ་སྨྱུག་ཡོད་ཟེར་འདྲ་ཡོད་རེད་བ། འདི་ཡིན་པ་ཆ་བཞག་ན་གཅིག་ལ་གཅིག་ཡོད་རེད་ཟེར་དེ་ལ་ཡང་ལ་དོན་གྱི་ཕྲད་དེ་གྱད་བེད་སྤྱོད་གཏང་དགོས་རེད། རེད་བ། དེ་འདྲའི་རིགས་གཅིག་ཡོད་པ། ད་ད་ག་ནང་བཞིན། བྱ་ཚིག་ཡོད་བྱས། བྱ་ཚིག་དེ་མདུན་ནས་ཡང་ལ་དོན་ཕྲད་ཡོད་བྱས། ལ་དོན་ཕྲད་དེའི་མདུན་ལ་བྱ་བ་དེ་བྱེད་དགོས་པའི་རྒྱུ་མཚན་བྲིས་པ། དཔེར་ན་ག་རེ་བྱེད་ག་ཕྱིན་ཟེར་ན་ཇ་འཐུང་དུ་ཕྱིན་རེད་བ། ག་རེ་བྱེད་ག་སོང་ཟེར་ན་ཚྭ་ཉོ་རུ་སོང་། ཡང་རྒྱུ་མཚན་བྲིས་པ་བྱས། ད་དེའི་རིགས་ལས་འདུག་ཐོབ་དེ་ལྟ་དུས་ག་ལ་འདི་གས་ཅིག་འདྲ་པོ་འདྲ་པོ་ར་ཅིག་ལ་ཡང་ནོར་སྐྱེན་པོ་ར་ཅིག་ཡོད་རེད། ཡིན་ནའི་ག་ལེ་ག་ལེ་ཡིན་ན་དབྱེ་བ་གསལ་རུ་འགྲོ་གི་རེད། གཟིགས་གནང་ཤོག་ཨ། ད་དཔེར་ན། ཡང་དེང་གི་དང་པོ་ཞུ་ཡ་དེ་ཁ་ཕྱོགས་ཅིག་བྲིས། དེའི་རྗེས་ལ་ལ་དོན་ཕྲད་བྲིས། དེ་ནས་ཁ་ཕྱོགས་དེ་ལ་བྱ་བ་བྱས་པ་རེད་བ། དཔེར་ན་ཁ་ཕྱོགས་དེ་རྟ། དེ་ལ་ཡ་ལ་དོན་ཕྲད་བྲིས། དེ་ལ་ཡ་བྱ་བ་གང་བྱས་ཟེར་ན་རྩྭ་སྦྱིན་རེད་བ། དེ་འདྲའི་གི་རིགས་གཅིག་ཡོད་པ། དེ་འདྲའི་གི་རིགས་གཅིག་ཡོད་པ། ད་དེ་འདྲས་འདི་གས་དེ་ང་ཚོས་དུས་རྒྱུན་ག་རེ་ཟེར་ན་བརྡ་སྤྲོད་ཀྱི་གཞུང་ནང་ལོགས་ལ་ཁོང་ཚོ་ལ་སྒྲིག་གཞི་ར་དེ་ད་སྒྲིག་འཛུགས་ར་དེ་དབྱེ་བ་ར་དེ་ག་འདྲས་བཅད་ཡོད་རེད་ཟེར་ན། ཐོག་མ་ལ་དོན་གྱི་ཕྲད་དེང་གི་འདི་གའི་ནང་ལོགས་ལ་གཟིགས་ཨ། དེང་གི་འདི་གའི་ནང་ལོགས་ལ། ལ་ཁོ་རང་ཡོད་ཡོད་བྱས་ལ་དོན་ཟེར་ལབ་རེད་བ། མཚམས་རེ་ར་བྲིས་ཡ་འདུག་ཁ་ཤས་རུ་རུ་བྲིས་ཡ་འདུག་མཚམས་རེ་དུ་བྲིས་ཡ་འདུག་མཚམས་རེ་སུ་བྲིས་ཡ་འདུག་རེད་བ། ད་འོ་ན་ཡང་སྙིང་ག་ཚད་ཡོད་རེད་ཟེར་ན་ཡང་སྙིང་ལ་དོན་དེ་ལ་ཡ་ཕྲད་བདུན་ཡོད་རེད། ལ་དོན་ལ་ཡ་ཕྲད་བདུན། བདུན་པོ་དེ་ག་རེ་ཟེར་ན་དེ་ཚོས་གཞི་དམར་པོ་བྲིས་པ་ བདུན་པོ་འདི་རེད། སུ་ར་རུ་དུ་ན་ལ་ཏུ་ཟེར་བྱས་བྱས་ཁོ་ཚོ་བདུན་པོ་འདིར་ད་བསྡོམས་པས་གྲངས་ཀ་བདུན་ཡོད་པ་བྱས། འདི་ངེས་པ་གནང་ཤོག་ཨ། ལ་དོན་གྱི་ཕྲད་བདུན་ཡོད་པ་བྱས། ལ་དོན་གྱི་ཕྲད་བདུན་འདུག་ཨ། བདུན་པོ་དེ་ག་རེ་ཟེར་ན་སུ་ར་རུ་དུ་ན་ལ་ཏུ་ཟེར་བྱས་བྱས། འོ་ད་དེའི་བདུན་པོ་དེ་ལ་དོན་གྱི་ཕྲད་བདུན་པོ་དེ་རེད། ད་དེའི་བདུན་པོ་དེ་ག་རེ་ཟེར་ན། དེའི་བདུན་པོ་དེ་ག་རེ་བྱས་ཡོད་རེད་ཟེར་ན། དཀྱིལ་ལ་ཡ་བྲིས་ཡ་ཡོད་རེད། ད་ག་རེ་ཟེར་ན་དཔེར་ན་ལྷ་སར་ཟེར་དེ་ར་དེ་བྲིས་འདུག་ཨ། དེ་ད་འདི་ར་ཡོད་པ་དེ། དཔེར་ན། གཞིས་རྩེ་རུ་ཟེར་རུ་དེ་བེད་སྤྱོད་བཏང་འདུག་ཨ། དེ་རུ་འདུག་ཨ། ཡང་རྒྱ་གར་དུ་ཟེར་དུ་དེ་བེད་སྤྱོད་བཏང་འདུག་ཨ། དེ་འདྲ་ལ་སོགས་པ་ད། འདུག་སེ་བེད་སྤྱོད་བཏང་ཡ་ཡོད་རྒྱུ་དཀྱིལ་ལ་ཡ་བླུག་ཡ་ཡོད་རྒྱུ་གི་ཕྲད་དེ། ལ་དོན་ལ་དང་དོན་འདྲ་པོ་ཡིན་རྒྱུ། ད་གཅིག་ལ་ཁོ་རང་ཡིན་པ་བྱས། དེ་མིན་པའི་གི་ད་དུང་དྲུག་བསྡོམས་པས་བདུན་རེད་བ། འོ་དེ་ལ་དོན་གྱི་ཕྲད་བདུན་ཡོད་པ་ཟེར་དེ། ད་ལེགས་བཤད་ལྗོན་དབང་ནང་ལོགས་ལ་སུ་ར་རུ་དུ་ན་ལ་ཏུ་ལ་དོན་རྣམ་པ་བདུན་ཡིན་ཏེ་ཟེར། ལ་དོན་གྱི་ཕྲད་བདུན་པོ་དེ་ཁོ་ཚོ་ཡིན་ཟེར་ཡ་དེ་གསུངས་པ་རེད། མཁྱེན་སོང་ངས། སུ་ར་རུ་དུ་ན་ལ་ཏུ་ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་ན་སུ་བྱས་ར་བྱས་རུ་བྱས་དུ་བྱས་ན་བྱས་ལ་བྱས་ཏུ། འོ་དེ་བདུན་པོ་དེ་ཡིན་ན། འོ་ལ་དོན། ཚིག་ཕྲད་ལ་ཡིག་དང་དོན་སྟོན་ཚུལ་འདྲ་པོ་ཡོང་རྒྱུ། འོ་ད་ཁོ་ཚོ་བདུན་ཡིན་གསུངས། བདུན་ཡིན་ཟེར་དེ་ལབ་པ་རེད། ད་དེ་ནས་དེང་གི་མ་འདྲ་ར་ཁ་ཤས་ཡོང་གི་འདུག་ཨ། ཁ་ཤས་ལ་ཡ་ལས་ཀ་བྱེད་སའི་ཁ་ཕྱོགས་དྲན་རྒྱུ། ཁ་ཤས་ལ་དུས་ཚོད་དྲན་རྒྱུ། ཁ་ཤས་ལ་རྒྱུ་མཚན་དྲན་རྒྱུ། ད་དེ་སྐད་དུས་ཡུན་དབྱེ་བ་ར་བྱས་ཡོང་དུས་ག་ལ་ག་འདྲས་ཟེར་བ་རེད་ཟེར་ན། རྣམ་དབྱེ་ཟེར་ཡ་དེ་དབྱེ་བ་འབྱེད་དགོས་རེད། རྣམ་དབྱེ་ག་ཚོད་ལ་སྐད་ཆ་བཤད་སྟངས་མ་འདྲ་ར་ཅིག་ད་སྐད་ཆའི་སྒྲོམ་མ་འདྲ་ར་ཅིག་ཁ་ཤས་ཅིག་དབྱེ་བ་འབྱེད་དགོས་རེད། དེ་སྐད་བདུན་པོ་དེ་ག་རེ་ལ་བྲིས་ཡ་ཡོད་རེད་ཟེར་ན། ག་བ་བེད་སྤྱོད་བཏང་ཡ་ཡོད་རེད་ཟེར་ན། རྣམ་དབྱེ་གཉིས་པ་དང་བཞི་པ་དང་བདུན་པ་དང་དེ་ཉིད་དང་ཚེ་སྐབས་ཟེར་ཡ་དེ་སྐད་ལ་འཇུག་དགོས་ཟེར་གསུངས་པ་རེད། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་གསུངས་འདུག་ཨ། ད་དེ་ཉིད་རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས། རྣམ་དབྱེ་གཉིས་པ་བྱས་བཞི་པ་བྱས་བདུན་པ་བྱས་དེ་ཉིད་བྱས་ཚེ་སྐབས་ཟེར་ཅིང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་དེ་ཉིད་ཚེ་སྐབས་ལྔ་ལ་འཇུག་གསུངས་ནས་དེ་ངས་དེ་བ་ཁྱད་པར་འདུག་ཨ། བསྡོམས་པས་ལྔ་ལ་འཇུག་དགོས་རེད། དེ་གསུངས་པ་རེད། ད་ཧོབ་དེ་ཉན་ཡོང་དུས་ག་ལ་རྣམ་དབྱེ་གཉིས་བཞི་བདུན་པ་དེ་ཉིད་ཚེ་སྐབས་ཟེར་དེ་ག་རེ་ཟེར་དགོས་ན་བསམ་རྙོག་དྲ་ཚ་པོ་ར་ཅིག་ཡོད་རེད། ད་དོན་ངོ་མའི་སྒང་ལ་རྣམ་དབྱེ་གཉིས་པ་ཟེར་ཡ་དེ་ལ། རྣམ་དབྱེ་གཉིས་པ་ཟེར་ཡ་དེ་མིང་དེ་ག་འདྲ་ཅིག་ལ་བཏགས་བཞག་པ་རེད་ཟེར་ན། དེང་གི་ང་ཚོས་དང་པོ་ལབ་ཡས་ཀྱི་དཔེར་ན། རྒྱབ་ལོགས་དེ་བྱ་ཚིག་ཅིག་ཡོད་བྱས། དེའི་མདུན་དེ་ལ་དོན་ཕྲད་ཡོད་བྱས། དེའི་མདུན་དེ་བྱ་ཚིག་དེ་བྱེད་སའི་ཕྱིན་པ་ཡིན་ན་ཕྱིན་སའི་ས་ཆ་དེ། བྲིས་པ་ཡིན་ན་བྲིས་སའི་ས་ཆ་དེ། དཔེར་ན་ཤོག་གུའི་སྟེང་ལ་ཡི་གེ་བྲིས། ཡང་མིན་ན་ཤོག་གུའི་སྟེང་དུ་ཡི་གེ་བྲིས་ལབ་པ་ཡིན་ན། བྱ་ཚིག་དེ་བྲིས་ཡིན་པ་བྱས། བྱ་ཚིག་དེ་བྲིས་བྱས་རེད་བ། བྱ་ཚིག་དེ་བྲིས་བྱས། དེ་ནས་དེའི་མདུན་དེ་ལ་དོན་གྱི་ཕྲད་དུ་ཡང་མིན་ན་ལ་ཅིག་ཡོད་བྱས། ད་བྲིས་སའི་ས་ཆ་དེ་ག་རེ། ཤོག་བུ་ཡིན་ན་ཤོག་བུ། ནག་པང་ཡིན་ན་ནག་པང་རེད་བ། གྱང་ཡིན་ན་གྱང་། འོ་དེ་བྲིས་ན་རྣམ་དབྱེ་གཉིས་པ་རེད། རྣམ་དབྱེ་གཉིས་པ་ཟེར་བྱུང་བ་རེད། བྱ་ཚིག་ཅིག་ཡོད་བྱས། བྱ་ཚིག་ཟེར་ན་ལྟུང་ཚིག་རེད་བ། གུ་འགྱོ་རྒྱབ་པའི་རྣམ་པ་མཚོན་མཁན་གྱི་ཚིག་བྲིས་པ། ལངས་པ། ཉལ་བ། ཕྱིན་པ། ཟས་པ། བཏུང་བ་ཟེར་དེ་ག་བྱ་ཚིག་རེད། འོ་ད་དེ་གི་མདུན་དེ་ལ་དོན་ཕྲད་ཡོད་བྱས། དེ་བྱ་ཚིག་དེ་བྱེད་སའི་ཁ་ཕྱོགས་དེ་ལ་དོན་གྱི་ཕྲད་དེ་མདུན་དེ་ཡོད་ན། ཨ་ནི་དེ་རྣམ་དབྱེ་གཉིས་པ་རེད། དེ་ལ་ཞུ་བ་རེད་ད། དཔེར་ན་ཕེབས་ཟེར། དེའི་མདུན་དེ་ལ་དོན་ཕྲད་དེ་ཡོད་བྱས། ད་དེའི་མདུན་དེ་ག་རེ་ཟེར་ན་ཕེབས་སའི་ས་ཆ་ཁ་ཕྱོགས་དེ་དགོས་རེད། ཕེབས་ས་དེ་ག་བ་རེད་ཟེར་ན་རྒྱ་གར་རེད་བ། ད་ཕེབས་མཁན་དེ་ཐོན་མི་རེད་བ། ད་ཐོན་མི་བྲིས་ནའི་འགྲིག་གི་རེད། མ་བྲིས་ནའི་འགྲིག་གི་རེད། ཐོན་མི་མེད་ན་རྒྱ་གར་དུ་ཕེབས་ཟེར་ན་རྣམ་དབྱེ་གཉིས་པ་རེད། ཐོན་མི་རྒྱ་གར་དུ་ཕེབས་ཟེར་ན་རྣམ་དབྱེ་གཉིས་པ་འདུག་སེ་བྱས་རེད། ད་དཔེར་ན་གཡས་སུ་བཞུགས། བཞུགས་ཟེར་ཡ་དེ་མར་བསྡད་པའི་ཞེ་ས་རེད་བ། ད་དེའི་མདུན་དེ་ལ་དོན་གྱི་ཕྲད་དེ་འདུག་ཨ། སུ་ལབ་ནའི་འགྲིག་གི་རེད། ལ་ལབ་ནའི་འགྲིག་གི་རེད། དེའི་མདུན་དེ་ག་རེ་རེད་ཟེར་ན་བཞུགས་སའི་ས་ཆ་དེ། བཞུགས་སའི་ཁ་ཕྱོགས་དེ་དགོས་རེད། ཡུལ་དེ། ཡུལ་དེ་ག་རེ་ཟེར་ན་གཡས་རེད་བ། འོ་ད་དེ་འདྲས་ཀྱི་རིགས་དེ་ལ་ཡ་རྣམ་དབྱེ་གཉིས་པ་ཟེར་ལབ་པ་རེད། རྣམ་དབྱེ་གཉིས་པ་དེ་མིང་དེ་ལས་སུ་བྱ་བ་ཟེར་རེད། ལས་སུ་བྱ་བ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། ལས་ཟེར་ཡ་དེ་ལས་དང་བྱ་ཡུལ་དོན་གཅིག་ལས་ཀ་བྱེད་སའི་ཁ་ཕྱོགས་ར་དེ་རེད། ཡུལ་དེ་ཁ་ཕྱོགས་དེ། སུ་ཟེར་ཡ་དེ་ལ་དོན་གྱི་ཕྲད་དེ་བྱས། དེའི་རྒྱབ་ལོགས་དེ་བྱ་བ་དེ་དགོས་པ་རེད། བྱ་བ་དེ་ག་རེ་ཟེར་ན། བཞུགས་པ། དཔེར་ན། རྟ་ལ་རྩྭ་སྦྱིན་ཟེར་ན། རྩྭ་སྦྱིན་པ་དེ། སྦྱིན་པ་དེ་བྱ་ཚིག་རེད། སྦྱིན་པ་དེ་བྱ་ཚིག་རེད། ད་སྟེར་ཡ་དེ་རྩྭ་རེད་བ། ད་དེའི་མདུན་རུ་ག་རེ་དགོས་རེད་ཟེར་ན་ལ་དོན་ཕྲད་ཡོད་བྱས། ད་ལ་དོན། ད་དེ་ནས་དེའི་མདུན་དེ་ག་རེ་དགོས་རེད་ཟེར་ན། ལ་དོན་ཕྲད་ཀྱི་མདུན་ལ་ག་རེ་དགོས་རེད་ཟེར་ན། སྦྱིན་སའི་ཡུལ་དེ། སྦྱིན་ས་དེ་སུ་རེད། སྦྱིན་ས་དེ་ག་བ་རེད། སྦྱིན་ས་དེ་སྟེར་ས་དེ་སུ་བ་རེད་བ། སྟེར་ས་དེ་རྟ་རེད། འོ་དེ་འདྲས་ཅིག་ལ་ཡ་རྣམ་དབྱེ་གཉིས་པ་ཟེར་བ་རེད། ད་ལས་སླ་པོ་ཞེ་པོ་རེད། ད་དེ་ཚོའི་གྲས་མང་པོ་ཞེ་པོ་རེད། མང་པོ་ཞེ་པོ་རེད། ག་རེ་ལབ་ནའི་འགྲིག་གི་རེད། ད་ང་ཚོས་དེ། ཁ་ལག་ག་རེ་ཟེར་ན་ཟས་ཟེར། ཁ་ལག་ཟས་ཟེར་བ། ཟས། བའོ་ཟ་ས་ཟས་ཟེར་དེ་གུ་འགྱོ་རྒྱབ་པའི་རྣམ་པ་རེད་བ། བྱ་ཚིག་རེད་བ། ཟ་དུས་ག་ལ་གུ་འགྱོ་རྒྱག་དགོས་རེད་བ། ད། ཨ་ནི་དེའི་མདུན་དེ་ལ་ཡ་ལ་དོན་གྱི་ཕྲད་ཅིག་དགོས་རེད། ལ་དོན་གྱི་ཕྲད་དེ་དེར་བྲིས་རེད་བ། དེར་བྲིས་སྟོང་པ་བཞག་ད་དེའི་མདུན་དེ་ག་རེ་དགོས་རེད་ཟེར་ན། ཁ་ལག་ཟ་སའི་ཡུལ་དེ་ཁ་ཕྱོགས་དེ་ག་བ་རེད། ག་བར་ཁ་ལག་ཟས་འདུག་རེད་བ། དཔེར་ན་ཟ་ཁང་ཡིན་ན་ཟ་ཁང་དུ་ཟ། ཁ་ག་ང་ཁང་། ཟ་ཁང་། ཨ་ནི་དེ་ལ་དོན་གྱི་ཕྲད་དེ་འབྲི་དགོས་རེད། ཟ་ཁང་དུ་ཁ་ལག་ཟས་ཟེར་ན་རྣམ་དབྱེ་གཉིས་པ་རེད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་དུས་ལས་ཟེར་ན་ལས་ཀ་དེ་བྱེད་སའི་ཁ་ཕྱོགས་དེ་བྱས། ཨ་ནི་དེའི་རྗེས་སུ་ལ་དོན་གྱི་ཕྲད་དེ་བྱས། དེའི་རྗེས་དེ་བྱ་ཚིག་དེ་དགོས་པ་རེད། ད་བྱ་ཚིག་ཅིག་ཡོད་བྱས། དེའི་མདུན་དེ་ལ་དོན་ཕྲད། དེའི་ཐད་དུ་བྱ་ཚིག་དེ་བྱེད་སའི་ལས་ཀ་བྱེད་སའི་ཡུལ་རབ་དེ་ཁ་ཕྱོགས་དེ་ཡོད་ན་རྣམ་དབྱེ་གཉིས་པ་རེད། ལས་སླ་པོ་ཞེ་པོ་རེད། ད་རྣམ་དབྱེ་གཉིས་པ་དང་རྣམ་དབྱེ་བཞི་པ་གཉིས་ཏོག་ཙམ་ནོར་སྐྱེན་པོ་ར་ཅིག་དུས་རྒྱུན་འདིའི་ནང་ལོགས་ལ་མི་མང་པོ་ལ་ཡ་དེ་གི་དེ་སྐུ་ངལ་འཕྲད་དགོས་རེད། ད་འདི་ལ་ཡ་རྣམ་དབྱེ་གཉིས་པ་དང་བཞི་པའི་ཁྱད་པར་ག་བ་རེད་ཟེར་ཏེ། ད་གཉིས་པ་རེད་བཞི་པ་རེད་ཟེར་རྩོད་པ་ཞེ་པོ་རྒྱག་དགོས་རེད། དངོས་གནས་བྱས་ན་ལས་སླ་པོ་ཞེ་པོ་རེད། ག་རེ་ཟེར་ན། གཟིགས་གནང་ཤོག་ཨ། འདིའི་བཟོ་རེད། དེ་ཡང་རྣམ་དབྱེ་བཞི་པ་རེད། ཕྱིན་དང་ད་གིན་ཕྱིན་ཕྱིན་དེ་གཅིག་པ་འདུག་ཨ། ལ་དོན་ཕྲད་གཅིག་པ་འདུག་ཨ། ཁོ་གཉིས་གཅིག་པ་འདུག་ཨ། ད་ཡིན་ནའི་ཁྱད་པར་ག་བ་རེད་ཟེར་ན། ལ་དོན་ཕྲད་དེ་མདུན་དེ་ཕྱིན་སའི་ཁ་ཕྱོགས་དེ་ཡོད་ན། ཕྱིན་ཟེར་ས་དེ་ཕྱིན་པ་དེ་འགྲོ་སའི་ཁ་ཕྱོགས་ར་དེ་ཡོད་ན། འགྲོ་སའི་ཡུལ་དེ་ཡོད་ན་རྣམ་དབྱེ་གཉིས་པ་རེད། ལྷ་སར་ལ་ཕྱིན་ཟེར། ད་ཕྱིན་དགོས་པའི་རྒྱུ་མཚན་དེ་ཡོད་ན། དོན་དག་དེ་ཡོད་ན་རྣམ་དབྱེ་བཞི་པ་རེད། དཔེར་ན། ཇ་འཐུང་དུ་ཕྱིན་ཟེར་ན་ག་རེ་བྱེད་ག་ཕྱིན་སོང་། ཇ་འཐུང་ག་དོན་དག་ག་རེ་ལ་ཕྱིན་སོང་། དོན་དག་དོན་དག་བྲིས་ཡོད་ན། རྒྱུ་མཚན་བྲིས་ཡོད་ན། དགོས་པ་རྒྱུ་མཚན་བྲིས་ཡོད་ན། དགོས་པ་རྒྱུ་མཚན་ག་རེ་ལ་ཕྱིན་སོང་། ཇ་འཐུང་ག་ཕྱིན་སོང་། དགོས་པ་རྒྱུ་མཚན་ག་རེ་ལ་སོང་། ཚྭ་ཉོ་ལ་སོང་། འོ་ད་ཡིན་ན། དགོས་པ་རྒྱུ་མཚན་ག་རེ་ལ་ཕྱིན་སོང་། ལུག་འཚོ་རུ་ཕྱིན་སོང་། ར་ཞབས་ཀྱུ་རུ་ཡིན་ད། དེ་ལ་དོན་གྱི་ཕྲད། ལུག་འཚོ་རུ་ཡང་མིན་ན་ལུག་འཚོ་ལ། ལ་བྲིས་ན་འགྲིག་རེད་བ། ད་དམར་པོ་བྲིས་པ་དེ་ལ་དོན་གྱི་ཕྲད་རེད། ད་རེས་དེ་ལ་ཡ་དམར་མོ་བྲིས་དགོས་པ་རེད། འོན་ཀྱང་ན། རུ་ཟེར་བྱས་ཀྱི་དམར་མོ་བྲིས་རེད་བ། ལུག་འཚོ་ལ་དོན་དག་ག་རེ་ལ་ཕྱིན་སོང་། དོན་དག་བྲིས་ཡོད་ན། ལ་དོན་གྱི་ཕྲད་དེ་བསྟན་ཡ་དེ་དོན་དག་ཡིན་ན་རྣམ་དབྱེ་བཞི་པ། རྣམ་དབྱེ་བཞི་པ་རེད། དོན་དག་ག་རེ་ལ་ཕྱིན་སོང་། ལུག་འཚོ་ལ་ཕྱིན་སོང་། རུ་དེ་གི་མདུན་ན་དོན་དག་བྲིས་འདུག་ཨ། ཕྱིན་དགོས་པའི་དོན་དག་དེ། དཔེར་ན། ཏིག་ཙེ་ཅིག་ད་ཁོ་གཉིས་ཁྱད་པར་གསལ་པོ་ར་ཅིག་ཕྱེ་བ་ཡིན་ན་དེ་གཟིགས་གནང་ཤོག་ཨ། མཆོད་མཇལ་ལ། མཆོད་མཇལ་ལ། དགོན་པར་ཕྱིན་ཟེར་དེ་ར་དེ་ལ་དོན་ཕྲད་རེད། རྗེས་འཇུག་ར་དེ་ར་ཡིན་པའི་སྐབས་ལ་རྗེས་འཇུག་བྲིས་བཞག་རྒྱུ་རེད། མཆོད་མཇལ་ལ་དགོན་པར་ཕྱིན་རེད་བ། ད་མཆོད་མཇལ་བྱེད་ག་དགོན་པར་ཕྱིན་སོང་ཟེར་བ་རེད། ད་དེ་རྣམ་དབྱེ་གཉིས་པ་རེད་བཞི་པ་རེད་ཟེར་ན། ཕྱིན་པ་དེ་བྱ་བ་རེད་བ། ད་འོ་ན་ཕྱིན་པའི་ཕྱིན་སའི་ཡུལ་དེ་དགོན་པ་རེད། བྱས་ཙང་དེ་ར་དེ་རྣམ་དབྱེ་གཉིས་པ་རེད། རྣམ་དབྱེ་གཉིས་པ་རེད། ད་དོན་དག་ག་རེ་བྱེད་ག་ཕྱིན་པ་རེད་ཟེར་ན། མཆོད་མཇལ་བྱེད་ག་ཕྱིན་པ་རེད། འདི་རྣམ་དབྱེ་བཞི་པ་རེད། ལ་འདི་རྣམ་དབྱེ་བཞི་པ་རེད། གང་ལྟར་ལ་དོན་གྱི་ཕྲད་འདི་ལས་ཀ་ག་རེ་བྱས་འདུག་འདི་ལ་ལྟ་རྒྱུ་རེད་ད། ལ་དོན་གྱི་ཕྲད་འདི་གི་ལ་འདི་གི་ལ་འདི་ག་པར་སྦྱར་འདུག་མཆོད་མཇལ་ལ་སྦྱར་ཤག་མཆོད་མཇལ་ཟེར་ན་ཁ་ཕྱོགས་རེད། དོན་དག་རེད། མཆོད་མཇལ་ཟེར་དེ་དོན་དག་རེད་བ། ག་རེ་བྱེད་ག་ཕྱིན་སོང་ཟེར་ན་མཆོད་མཇལ་ལ་ཕྱིན་སོང་ཟེར་ན་དོན་དག་མཆོད་མཇལ་དེ་དོན་དག་བྱས་ཙང་འདི་རྣམ་དབྱེ་བཞི་པ་རེད། ལ་འདི་རྣམ་དབྱེ་བཞི་པ་རེད། ལ་དོན་ཕྲད་ལ་ལྟ་རྒྱུ་རེད་ད། ཨ་ནི། དེ་ར་དེ་ག་རེ་ཟེར་ན་ག་རེ་བྱེད་ག་ཕྱིན་སོང་། ག་པར་ཕྱིན་སོང་། དེ་ར་དེ་ག་རེ་བསྟན་འདུག་ཟེར་ན་དགོན་པ་བསྟན་འདུག་དགོན་པ་དེ་ཕྱིན་སའི་ཁ་ཕྱོགས་རེད། དེ་རྣམ་དབྱེ་གཉིས་པ་རེད། འོ་འདུག་སེ་དབྱེ་བ་འབྱེད་རྒྱུ་རེད། འདུག་སེ་དབྱེ་བ་འབྱེད་རྒྱུ་རེད་ད། འདུག་སེ་དབྱེ་བ་ཕྱེ་བ་ཡིན་ན་དེ་ལ་དོན་གྱི་ཕྲད་འདི་གས་ཀྱི་དོན་དག་མ་འདྲ་ག་རེ་བསྟན་གྱི་འདུག་མཚམས་རེ་ཁ་ཕྱོགས་བསྟན་དགོས་རེད། ཁ་ཕྱོགས་བསྟན་མཁན་དེ་ལ་རྣམ་དབྱེ་གཉིས་པ་ཟེར་དགོས་རེད། བྱ་བ་བྱེད་པའི་བྱ་བ་བྱེད་སའི་ཁ་ཕྱོགས་བསྟན་དགོས་རེད། མཚམས་རེ་བྱ་བ་བྱེད་སའི་བྱ་བ་བྱེད་དགོས་པའི་རྒྱུ་མཚན་བསྟན་དགོས་རེད། དེ་འདྲས་བསྟན་པའི་རིགས་དེ་ལ་རྣམ་དབྱེ་བཞི་པ་ཟེར། འདུག་སེ་དབྱེ་བ་ཕྱེ་བཞག་པ་ཡིན་ན་ཨ་ནི་ལ་དོན་ག་རེ་ཟེར་ན་རྣམ་དབྱེ་གཉིས་པ་དང་བཞི་པ་དབྱེ་བ་ཕྱེ་བའི་དགོས་པ་རྒྱུ་མཚན་དོན་དག་དེ་འགྲིག་པ་རེད། ད་ག་གོ་ཆོད་པ་རེད། དེ་མིན་པའི་གི་ཨ་ནི་ཞེ་པོ་ཅིག་གི་བྱ་བའི་ཡུལ་ཕན་ཐོགས་མ་ཐོགས་ཟེར་ཡ་ཅིག་རྒྱ་གར་གི་ག་རེ་ཟེར་ན་ད་རྣམ་དབྱེ་གི་དབྱེ་བ་ཕྱེ་སྟངས་ཀྱི་ཚིག་ཇི་མ་ཇི་བཞིན་ཚུར་འཁྱེར་ཡོང་པ་ཡིན་ན་ཨ་ནི་དེ་བོད་སྐད་ལ་ཏག་ཏག་བསྡད་ཀྱི་མ་རེད། ཨ་ནི་རྙོག་དྲ་ཞེ་པོ་བཟོ་གི་རེད། ཨ་ནི་དེ་ཕན་ཐོགས་མ་ཐོགས་སྐོར་བཤད་པའི་གི་བསྡད་པ་ཡིན་ན་ཨ་ནི་བརྡ་སྤྲོད་ཀྱི་ཚད་ལས་བརྒལ་བྱས་བརྡ་སྤྲོད་སློབ་ཚན་སྐོར་མིན་པ་ཆགས་འགྲོ་གི་རེད། ཨ་ནི་ཁོས་གི་ག་རེ་ཟེར་ན་ང་ཚོ་སྐད་ཆ་བཤད་ལ་སྟབས་བདེ་རུ་མ་ཕྱིན་པ་བྱས་རྙོག་དྲ་ཚ་རུ་འགྲོ་གི་རེད། ད་དཔེར་ན་སློབ་གྲྭར་ཟེར་ཕྱིན་པ་ཡིན་ན་སློབ་གྲྭར་སློབ་སྦྱོང་བྱེད་དུ། ཡང་མིན་ན་སློབ་སྦྱོང་བྱེད་ལ་ཟེར་བ། ད་འདི་གཉིས་ཚབ་ལ་ཡང་ལ་བྲིས་ནས་འགྲིག་གི་རེད་བ། ཁོ་ལ་དོན་སོང་ཙང་། སློབ་གྲྭ་ལ་སློབ་སྦྱོང་བྱེད་དུ། སློབ་གྲྭར་སློབ་སྦྱོང་བྱེད་དུ་སོང་། སློབ་གྲྭ་ལ་སློབ་སྦྱོང་བྱེད་ལ་སོང་ཟེར་ནས་འགྲིག་གི་རེད་བ། འགྲིག་གི་རེད། ད་ཡིན་ནའི། ལ་དོན་ཕྲད་གཉིས་ཡོད་རེད། དང་པོ་འདི་རྣམ་དབྱེ་གཉིས་པ་རེད། གཉིས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འདི་ག་རེ་ཟེར་ན། སོང་ཟེར་སའི་སོང་སའི་ཁ་ཕྱོགས་དེ་རེད། སོང་སའི་ཁ་ཕྱོགས་དེ་བསྟན་ཡོད་ན་འདི་རྣམ་དབྱེ་གཉིས་པ་བྱས། ལ་དོན་གྱི་ཕྲད་འདི་གིས་སློབ་གྲྭ་བསྟན་འདུག་ཨ། འདི་སློབ་གྲྭ་ལ་སྦྱར་འདུག་ཨ། ད་འོ་ན་འདི་ལ་དོན་ཕྲད་འདི་དེ་ལ་དུ་གཉིས་ཀ་ལ་དོན་ཕྲད་རེད་བ། འདི་ག་པར་སྦྱར་འདུག་ཟེར་ན་སློབ་སྦྱོང་བྱེད་ཟེར་དེ་ལ་བྱེད་ལ་སྦྱར་འདུག་ཨ། སློབ་སྦྱོང་བྱེད་ལ་སྦྱར་འདུག་ཨ། དགོས་པ་རྒྱུ་མཚན་ག་རེ་ལ་ཕྱིན་སོང་། དོན་དག་ག་རེ་ལ་ཕྱིན་སོང་ཟེར་ན་སློབ་སྦྱོང་བྱེད་ལ་ཕྱིན། ལ་དོན་ཕྲད་འདི་གིས་སློབ་སྦྱོང་བྱེད་ལ་སྦྱར་ཡོད་ཙང་སློབ་སྦྱོང་བྱེད་བསྟན་ཡོད་ཙང་འདི་རྣམ་དབྱེ་བཞི་པ་དང་། འདི་ག་རེ་ཟེར་ན་རྣམ་དབྱེ་གཉིས་པ་རེད། རྣམ་དབྱེ་གཉིས་པ་འདི་ཁ་ཕྱོགས་བསྟན་མཁན་རེད། ད་རྣམ་དབྱེ་བཞི་པ་འདི་དགོས་པ་རྒྱུ་མཚན་བསྟན་མཁན་ཅིག་རེད། ཨོ་ད་རྣམ་དབྱེ་གཉིས་པ་དང་བཞི་པའི་དབྱེ་བ་ར་དེ་དེ་འདྲ་ར་ཅིག་རེད། ད་ལས་སླ་པོ་འདུག་ཨ། ད་དུས་རྒྱུན་ང་ཚོས་སྐད་ཆ་བཤད་པའི་སྐབས་ལ་ད་སྐད་ཆ་ད་བརྗོད་པ་དེ་འདྲ་བཟོས་པའི་སྐབས་ལ་བོད་ཡིག་ད་ལྟ་ཀློག་ཤེས་འགྲོ་དེ་འདྲ་ཡིན་པ་བྱས། ཨ་ནི་དེ་དུས་རྒྱུན་བརྗོད་པ་བཟོ་ཡ་དང་སྐད་ཆ་བཤད་ཡ་དེ་བྲིས་ཡ་དེ་འདྲ་སྦྱང་གི་ཡོད་ན། ཨོ་དོན་དག་ཅིག་བྲིས། དེའི་རྗེས་ལ་དོན་ཕྲད་སུ་ར་རུ་ཐུ་ན་ལ་ཏུ་དེ་གྱི་བདུན་ཡོད་པ། ཁོ་ཚོ་བདུན་པོ་ག་རེ་ཐོབ་ཀྱི་འདུག་དེ་བྲིས། ཨ་ནི་བྱ་ཚིག་དེ་བྲིས་དགོས་རེད། དེ་འདྲ་ལ་ཐོབ་ཡ་གཅིག་ཡོད་རེད། ཡང་ག་རེ་ཟེར་ན་ཁ་ཕྱོགས་དེ་བྲིས། ཨ་ནི་དེའི་རྗེས་སུ་ལ་དོན་ཕྲད་བྲིས། ཨ་ནི་དེ་ནས་བྱ་བ་དེ་བྲིས་དགོས་ཡ་དེ་འདྲའི་རིགས་ཅིག་ཡོད་རེད། རེད་དོ། ད་ག་ལེ་ག་ལེ་གསལ་རུ་གསལ་རུ་འགྲོ་གི་རེད། གཟིགས་གནང་ཤོག་ཨ། ད་དེ་རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཟེར་ཡ་དེ་དེ་གྱི་སུ་ར་རུ་ཐུ་ན་ལ་ཏུ་ཁོ་ཚོ་བདུན་པོ་དེ། ཨོ་རྣམ་དབྱེ་གཉིས་པ་ཟེར་ཡ་དེ། ཁ་ཕྱོགས་བསྟན་མཁན་དེ་བྱས། དེ་གྱད་དེ་རྣམ་དབྱེ་གཉིས་པ་རེད་ད། ཁ་ཕྱོགས་བསྟན་མཁན་དེ་བྱ་ཚིག་གི་མདུན་ལ། ལ་དོན་ཕྲད་འདྲ་སྦྱར། ཨ་ནི་དེ་ལས་ཀ་དེ་བྱེད་སའི་ཁ་ཕྱོགས་དེ་བསྟན་ཡོད་ན་ལ་དོན་ཕྲད་དེ་དེ་རྣམ་དབྱེ་གཉིས་པ་དེའི་གྲས་དེ། ད་དེ་ནས། བྱ་ཚིག་ཅིག་ཡོད་པ་བྱས། དེའི་མདུན་ན་ལ་དོན་ཕྲད་ཅིག་ཡོད་པ་བྱས། ལ་དོན་ཕྲད་དེ་གིས་བསྟན་ཡ་དེ་བྱ་བ་དེ་བྱེད་དགོས་པའི་རྒྱུ་མཚན། བྱ་བ་དེ་བྱེད་དགོས་པའི་དགོས་པ་རྒྱུ་མཚན་བསྟན་ཡོད་ན། ལུག་འཚོ་ཡ་དེ་ལུག་ཕྱིན་པའི་དགོས་པ་རྒྱུ་མཚན་ག་རེ། ལུག་འཚོ་ཡ་རེད་བ། དེ་འདྲས་བསྟན་ཡོད་མཁན་རིགས། དེ་ལ་ཡང་རྣམ་དབྱེ་བཞི་པ་དགོས་ཆེད་ཟེར། རྣམ་དབྱེ་བཞི་པ་དགོས་ཆེད། དགོས་ཆེད་ཟེར་ན་དགོས་པ་རྒྱུ་མཚན་བསྟན་པ། ག་རེའི་ཆེད་དུ་ཡིན་པ། དགོས་པ་གང་ཡིན་པ། དེ་འདྲས་ཅིག་ལ་ཡང་དགོས་ཆེད་ཟེར་གི་རེད། འོ་དགོས་ཆེད་ཟེར་རེད། འོ་ད་དགོས་ཆེད་ཟེར་དེ་རྣམ་དབྱེ་བཞི་པ་ཡིན་ད། འོ་དེའི་གྲས་ཅིག་ཡོད་རེད། ལས་སླ་པོ་འདུག་ཨ། རྒྱུ་མཚན་ལ་དོན་གྱི་ཕྲད་དེ་ལ་ལྟ་རྒྱུ་རེད། ལ་དོན་ཕྲད་དེ་གི་རྒྱུ་མཚན་བྱ་བ་དེ་བྱེད་པའི་བྱ་ཚིག་ཡོད་པ་བྱས། བྱ་བ་དེ་བྱེད་པའི་རྒྱུ་མཚན་དགོས་པ་རྒྱུ་མཚན་ག་རེའི་ཆེད་དུ་ཡིན་པ། འོ་ཇ་འཐུང་ཡག་གི་ཆེད་དུ་ཕྱིན། ཚྭ་ཉོ་ཡག་གི་ཆེད་དུ་སོང་ཟེར་ཟེར་རེད་བ། འོ་དེ་འདྲས་བསྟན་ཡོད་ན་རྣམ་དབྱེ་བཞི་པ། ཨ་ནི་ཁ་ཕྱོགས་བསྟན་ཡོད་ན། ཕྱིན། ག་པར་ཕྱིན། ལྷ་ས་ལ་ཕྱིན། སླེབས། ག་པར་སླེབས། གཞིས་རྩེ་ལ་སླེབས་རེད་བ། ཨོ། ཕེབས། ག་པར་ཕེབས། རྒྱ་གར་ལ་ཕེབས། བཞུགས། ག་པར་བཞུགས་ཟེར་ན་ལྷ་ས་རུ་ག་ས་གཡས་སུ་བཞུགས། གཡོན་སུ་བཞུགས། སྦྱིན། སུ་ལ་སྦྱིན། སྦྱིན་སའི་ཡུལ་ཁ་ཕྱོགས་སུ་རེད། རྟ་རེད། ཨོ། བུས། ཤིང་བུས་རེད་བ། ཤིང་ག་པར་བུས། མེ་ལ་བུས། བུས་སའི་ཁ་ཕྱོགས་བསྟན་འདུག་བ། དེ་འདྲའི་རིགས་དེ་རྣམ་དབྱེ་གཉིས་པ། འདུག་སེ་དབྱེ་བ་ཕྱེ་ན་ལས་སླ་པོ་ཞེ་པོ་རེད། ཨོ་ད་ལ་དོན་གྱི་ཕྲད་དེ་གྱད་ཀྱི་རྣམ་དབྱེ་གཉིས་པ་བསྟན་པའི་རིགས་གཅིག་དང་བཞི་པ་བསྟན་པའི་རིགས་གཅིག་ཡོད་རེད། ད་དུང་ག་རེ་ཡོད་རེད་ཟེར་ན། རྣམ་དབྱེ་གཉིས་བཞི་བྱས། དེ་ནས་བདུན་པ་བྱས། དེ་ནས་དེ་ཉིད་དང་ཚེ་སྐབས་ཟེར་བྱས་བྱས་ལྔ་འདུག་ཨ། ད་བདུན་པ་ཟེར་དེ་ག་རེ་ཟེར་བ་རེད་ཟེར་ན། རྣམ་དབྱེ་བདུན་པ་དེ་ལ་ཡང་རྟེན་གནས་ཟེར་ལབ་དགོས་རེད། དུས་རྒྱུན་ང་ཚོས་རྣམ་དབྱེ་བདུན་པ་རྟེན་གནས་ཟེར་ལབ་དགོས་རེད། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། ག་འོག་ན་ས་གནས། རྟེན་གནས་ཟེར་ལབ་དགོས་རེད། རྟེན་གནས་ཟེར་ན་ག་རེ་ཟེར་ན། དེ་འདྲས་བཟོ་འདྲ་རེད་ཟེར་ཤོག་ཨ། གང་ཞིག་གང་ལ་བརྟེན་པའམ་གནས་དང་ཡོད་པའི་དོན་ཙམ་ལས་བྱ་བ་གཏན་ནས་མི་བྱེད་ན་རྣམ་དབྱེ་བདུན་པ་རྟེན་གནས་ཡིན་ཟེར་ག་ཅིག་རེད། གཞུང་འདི་ལ་འགྲེལ་བཤད་འདི་ད་འདི་ཧ་གོ་ན་ཡག་པོ་འདུག་མ་གོ་ན་སྐྱོན་མི་འདུག་གང་ལྟར་གཅིག་ན་གཅིག་ཡོད་རེད་ཟེར། དེ་གྱི་བྱ་ཚིག་ཡོད་པ། ཟས་པ་རེད། འཐུང་བ་རེད། བསྡད་པ་རེད། ཕྱིན་པ་རེད་ཟེར་འདྲ་ད་རེས་གང་ཡང་ཡོད་མ་རེད། ཡོད་དང་མེད་དང་ཆགས་པ་དང་འདི་འདྲས་མ་གཏོགས་བྱ་ཚིག་ཡོད་མ་རེད། དཔེར་ན། སྒྲོག་ཙེའི་སྟེང་དུ་ཇ་དམ་ཡོད་ཟེར་མ་གཏོགས་འགུལ་སྐྱོད་རྒྱབ་པའི་རྣམ་པ་མི་འདུག་ཨ། བྱ་ཚིག་ཡོད་མ་རེད། གཅིག་གཅིག་ནས་ཡོད་རེད་ཟེར། ད་ནི་གཉིས་པ་རྣམ་དབྱེ་གཉིས་པ་དང་འདྲ་པོ་ཡོད་རེད། དེ་ཁ་ཕྱོགས་བསྟན་གྱི་ཡོད་རེད། དུ་དེ་གི་རེད་བ། ལ་དོན་ཕྲད་དེ་གི་སྒྲོག་ཙེ་སྟེང་བསྟན་གྱི་འདུག་ཨ། ཡིན་ནའི་བྱ་ཚིག་ཡོད་མ་རེད་རྒྱབ་ལོགས་ལ། བོད་དུ་རེད་བ། གངས་རི་ཡོད། གངས་རི་ཡོད་ས་ག་པར་ཡོད་རེད་ཟེར་ན་བོད་ན་ཡོད་རེད་ཟེར་མ་གཏོགས་ཡང་བྱ་ཚིག་ཡོད་མ་རེད། གཞན་རྣམ་དབྱེ་གཉིས་པ་དང་འདྲ་པོ་ར་ཅིག་ཡོད་རེད། ཨ་ནི་དེ། ནམ་མཁའ་རུ་ཟེར་དེ་རུ་བྲིས་པ་རེད། ནམ་མཁའ་རུ་དེ་རུ་ཡིན་ད། ཨོ་ནམ་མཁའ་རུ། ནམ་མཁའ་རུ་སྐར་མ་ཡོད། བོད་དུ་གངས་རི་མང་། བོད་ལ་གངས་རི་མང་། ནམ་མཁའ་ལ་སྐར་མ་ཡོད། ནམ་མཁའ་རུ་སྐར་མ་ཡོད་ལ་བྲིས་ནས་འགྲིག་འདུག་བ། བྱས་ཙང་ལ་དོན་ལབ་ཡ་རྒྱུ་མཚན་མཁྱེན་སོང་ཨ། ཁོང་ཚོ་ལ་ཡིག་དང་ལ་དང་དོན་དག་དོན་དང་འདྲ་པོ་ར་ཅིག་ཡོད་རེད། ད་དཔེར་ན་མཚམས་རེ་སུ་བྲིས་དགོས་ཡ་འདྲ་ཡོད་རེད། མཚམས་རེ་དེ་སུ་བྲིས་དགོས་རེད། ད་ག་རེ་བྱས་བྱས་མཚམས་རེ་སུ་དང་མཚམས་རེ་རུ་བྲིས་ཡོད་རེད། མཚམས་རེ་ཏུ་བྲིས་ཡོད་རེད། མཚམས་རེ་དུ་བྲིས་ཡོད་རེད། ཨོ་དེ་གས་ང་ཚོ་གཞུག་དེ་ལབ་ཀྱིན་ད་དེ་ལས་སླ་པོ་རེད། དབྱེ་བ་ཕྱེ། ད་དཔེར་ན། གཙུག་ལག་ཁང་ལྷ་སའི་དབུས་སུ་གནས་རེད་བ། དབུས་ཟེར་ན་དཀྱིལ། ལྷ་སའི་དཀྱིལ་དེ་ཡོད་རེད། གཙུག་ལག་ཁང་ཇོ་ཁང་ཟེར་བ་རེད་བ། ཨོ་གཙུག་ལག་ཁང་མང་པོ་ཡོད་པའི་ནང་ནས་ད་ལྟ་ད་རེས་འདི་ང་ཚོ་ར་མོ་ག་རེ་ཟེར་ར་ས་འཕྲུལ་སྣང་གཙུག་ལག་ཁང་། ར་ས་འཕྲུལ་སྣང་གཙུག་ལག་ཁང་དེ་ལྷ་སའི་དབུས་སུ་གནས་ཡོད་ཟེར་སུ་བྲིས་སོང་ཨ། ཨོ་དེ་འདྲའི་རིགས་དེ་ལ་ཡ་རྣམ་དབྱེ་བདུན་པ་ཟེར། རྣམ་དབྱེ་བདུན་པ། བདུན་པ་རྟེན་གནས་ཟེར་ན་གཅིག་གཅིག་ལ་ཡོད་རེད། གཅིག་གཅིག་ན་ཡོད་རེད་ཟེར་སྦྱོར། གནས་ཡོད་རེད་ཟེར་སྦྱོར་བ། དེ་འདྲས་མ་གཏོགས་དེ་ལ་ཡང་བྱ་ཚིག་ཡོད་མ་རེད་ད། རྟེན་གནས། ག་འོག་ན་ས་གནས། རྣམ་དབྱེ་བདུན་པ་རྟེན་གནས། རྟེན་གནས། ཨོ་རྣམ་དབྱེ་བདུན་པ་རྟེན་གནས། ད་རྣམ་དབྱེ་བདུན་པ། ད་དེ་བཞིན་དེ་མིན་པའི་ག་རེ་འཇུག་པ་རེད་ཟེར་ན། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་གསུངས་སོང་བ། དེ་ཉིད་ཚེ་སྐབས་ཟེར་བྱས་བྱས། ད་དེ་ཉིད་ཟེར་ཡ་དེ་ག་རེ། ཚེ་སྐབས་ཟེར་ཡ་དེ་ག་རེ། ཁོ་ཚོ་ཧ་གོ་དགོས་པ་བྱེད་དགོས་ཐུབ་པ་དགོས་པ་རེད། ད་སྤྱིར་བཏང་ལས་སླ་པོ་རེད། དེ་ཉིད་དེ་ཅུང་ཟད་རྙོག་དྲ་ཚ་གི་རེད། དེ་ཉིད་ཟེར་ཡ་དེ་ག་རེ་ཟེར་ན་འདི་འདྲ་ཅིག་ལ་ཟེར་བ་རེད། དཔེར་ན། མཐོན་མཐིང་གོང་དུ་འཕེལ་ཟེར་ཡ་དེ་ལ་གོང་ལ་འཕེལ་ཟེར་ན་འགྲིག་གི་རེད། ད་འདི་ལ་ལ་དོན་ཕྲད་འདུག་བ། ད་ལ་དོན་གྱི་ཕྲད་དེ་གྱི་མདུན་གྱི་ང་ཚོས་ཞུས་པ་དང་མ་འདྲ་ག་རེ་རེད་ཟེར་ན། དེ་ལ་དབྱེ་བ་ཕྱེ་ཡ་ཡོད་མ་རེད། མཐུན་སྒྲིལ་དེ་དག་འཕེལ་ཟེར་ཡ་དེ་ལ་དབྱེ་བ་ཕྱེ་ཡ་ཡོད་མ་རེད། ག་རེ་འཕེལ་བ་རེད་ཟེར་ན་མཐུན་སྒྲིལ་འཕེལ་བ་རེད། འཕེལ་ཡ་དེ་ག་རེ་ཟེར་ན་མཐུན་སྒྲིལ་རེད། འཕེལ་ཡ་དེ་འདིར་ད་མཐུན་སྒྲིལ་འདིར་ད་ཟེར་དབྱེ་བ་ཕྱེ་ཡ་མེད་འགྱོ་ཅིག་རིགས་ཅིག་ཡོད་རེད་བ། འོ་འདི་ལ་ཡ་དེ་ཉིད་ཟེར་བ་རེད། དེ་ཉིད་ད་རང་པོ་དེ་ཉ་གི་གུ་ཉི་ད་ཉིད་ག་རེ་ག་རེ་བྱས་བྱས་དེ་ཉིད་ལབ་རེད་ཟེར་ན། ད་ག་རང་རེད་ཟེར་གོ་རེད། དེ་ཁོ་ན་ཉིད་དེ་ཉིད་ད་ག་རང་མ་གཏོགས་གཉིས་ཡོད་མ་རེད། དབྱེ་བ་ཕྱེ་ཡ་མེད་འགྱོ་དེ་འདྲ་ལ་ཡ་དེ་ཉིད་ཟེར་རེད། དཔེར་ན་ང་ཚོས་རབ་གསལ། རབ་ཏུ་གསལ། རབ་ཏུ་གསལ་ཟེར་བ། ད་འདི་འདྲའི་རིགས་དེ་དེ་ཉིད་ལ་བཞག་ཡ་ཅིག་ཡོད་རེད། གཞུང་ཁ་ཤས་ལ་བཞག་གི་མ་རེད། གཞུང་ཁ་ཤས་ལ་བཞག་གི་རེད། དེའི་གྲས་དེ། ཨོ། ཁོ་མཚན་ཉིད་བཞག་སྟངས་འདྲ་བོ་མ་རེད། བྱས་ཙང་ཁྱད་པར་ཏོག་ཙམ་ཡོད་རེད། རབ་ཏུ་གསལ་རེད་བ། དམར་པོར་གྱུར། ད་དེ་ལ་དོན་ཕྲད་བྲིས་ཚར་འདུག་བ། དམར་པོར་གྱུར། དཔེར་ན་གདོང་འདྲ་བོ་ཅིག་ཡང་མིན་ན་ཚོས་གཞི་འདྲ་བོ་ཅིག་དམར་པོ་ལ་གྱུར་སོང་ཟེར་ན། འགྱུར་ཡས་འདི་དང་། གྱུར་ཟེར་ཡ་དེ་ག་རེ་གྱུར་བས། ག་རེ་དམར་པོ་ལ་གྱུར་བས་ཟེར་ན་གདོང་དམར་པོ་ལ་གྱུར་རེད་བ། དམར་པོ་གྱུར་ཡས་དེ་ག་རེ་ཟེར་ན་གདོང་རེད། ད་དམར་པོ་དེ་དང་གདོང་དེ་དབྱེ་བ་འབྱེད་ཡོད་མ་རེད། མ་གཞི་ནས་དམར་པོ་གྱུར་ཡས་ཁོ་རང་གདོང་ཡིན་ཙང་། བྱས་ཙང་དེ་འདྲའི་རིགས་ལ་ཡ་ཨ་ནི། དེ་ཉིད་ཟེར་ལབ་རེད། ད་ག་ནང་བཞིན་དཔེར་ན། མཐོ་རུ་སོང་དམའ་རུ་སོང་ཟེར་བཟོ་འདྲ་ཡོད་རེད་བ། ཆེ་རུ་སོང་ཆུང་དུ་སོང་ཟེར། དཔེར་ན་མཐོ་རུ་སོང་ལྟ་བུ་ཡིན་པ་ཆ་བཞག་ན། ཨོ། དཔེར་ན། གཟུགས་པོ་མཐོ་རུ་སོང་རེད་བ། ཅི་ཡ་ཚད་ར་ཅིག་མཐོ་རུ་སོང་རེད་བ། ན་ཚ་བ་མཐོ་རུ་སོང་། ད་མཐོ་རུ་སོང་སོང་ཡ་དེ་ག་རེ་སོང་བ་རེད་ཟེར་ན། ཅིག་ངོ་བོ་ཅིག་ཡོད་རེད་བ། དེ་ཁོ་རང་ཡ་མཐོ་རུ་སོང་བ་རེད་བ། བྱས་ཙང་མཐོ་རུ་འགྲོ་ཡ་དེ་དང་འགྲོ་ཁོ་པ་དབྱེ་བ་འབྱེད་ཡོད་མ་རེད། ཡག་ཏུ་སོང་ཟེར་བཟོ་འདྲ། སྡུག་ཏུ་སོང་ཡག་ཏུ་སོང་ཟེར་བ། ད་འདིའི་རིགས་ལ་ཡ་ལ་དོན་ཕྲད་བྲིས་ཡོད་རེད། ལ་དོན་ཕྲད་བདུན་པོ་དེ། ཡིན་ན། དུས་རྒྱུན་ང་ཚོས་ཀུན་བཟང་ཟེར་ལབ་ཀྱི་རེད་བ། ཀུན་བཟང་ཟེར་དེ་ལ་དཀྱིལ་ལ་ཡ་ལ་དོན་ཕྲད་བྲིས་བྱས་ཁོ། དེ་ཉིད་བཟོ་ཡོད་རེད། ཀུན་ཏུ་བཟང་ཟེར། ཀུན་ཏུ་བཟང་པོ་ཟེར་ལབ་ཀྱི་རེད་བ། ཀུན་ཏུ་ཀུན་བཟང་ཟེར་བྲིས་བཞག་ཡོད་རེད་བ། དེ་ཉིད་རེད། ཀུན་བཟང་ཟེར་ཁོ་རང་དེ་མཉམ་པོ་བཞག་ཡོད་རེད། ཡང་ཁོ་དབྱེ་བ་ཕྲལ་བྱས་ཀུན་ཏུ་བཟང་ཟེར། མཆོག་གྱུར་ཟེར་དེ་མཆོག་ཏུ་གྱུར་ཟེར་བཟོ་འདྲ། མཆོག་ཏུ་གྱུར་ཟེར། ཨོ་ད་དེ་འདྲའི་རིགས་ལ་ཡ་དེ་ཉིད་ཟེར་ལབ་རེད། དེ་ཉིད་ཟེར་ལབ། ད་ག་ལེ་ག་ལེ་ཧོབ་དེ་གསལ་བོ་མ་བྱས་ན་ག་ལེ་ག་ལེ་གསལ་བོ་དབྱེ་བ་ཕྱེ་གི་རེད། གང་ལྟར་ལ་དོན་གྱི་ཕྲད་དེ་གའི་བེད་སྤྱོད་བཏང་ས་མ་འདྲ་ར་ཅིག་དེ་གས་དེ་གས་ཡོད་རེད་ཟེར། ད་གཤམ་ཤོས་དེ་ཚེ་སྐབས་ཟེར་ཡ་དེ་རེད། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་ཟེར་གསུངས་སོང་ཨ། ད་ཚེ་སྐབས་ཟེར་ཡ་དེ་དུས་ཚོད་བསྟན་ནས་ཚེ་དང་སྐབས་ཟེར་ཡ་དེ་དུས་ཚོད་སྐད་ཆ་རེད། ག་རེ་བྱེད་པའི་ཚེ་ག་རེ་བྱེད་པའི་སྐབས་ལ་ཟེར་དུས་ལ་དུས་ཚོད་སྐད་ཆ་བཤད་དགོས་རེད་བ། དུས་རྒྱུན་ང་ཁ་ལག་ཟ་བའི་སྐབས་ལ་ཟེར་དུས་དུས་ཚོད་དེ་བཤད་དགོས་རེད་བ། དུས་ཚོད་ག་དུས་རེད་ཟེར་ན་ང་ཁ་ལག་ཟ་བའི་སྐབས་ལ་རེད་བ། ང་ཁ་ལག་ཟ་བའི་ཚེ། ཅི་ཅི་ཅི་བྱེད་པའི་ཚེ་ཟེར་དེ་གའི་ཚེ་དང་སྐབས་གཉིས་ཀ་དུས་ཚོད་བསྟན་པའི་སྐད་ཆ་རེད། ད་དུས་ཚོད་དེ་ཡང་ནི་དུས་ཚོད་ཀྱི་རྗེས་ལ་ཡ་ལ་དོན་ཕྲད་བྱ་བྱེད། དུས་རྒྱུན་ཟེར་ན་དུས་ཡོད་མ་གཞི་ནས་ཁ་ཐུག་དེ་དུས་སྐོར་ལབ་འདུག་ཨ། དུས་རྒྱུན་དུ་སློབ་སྦྱོང་བྱས། ཞོགས་པའི་དུས་སུ་སྐྱོར་སྦྱང་བྱས། ཆུ་ཚོད་9་པར་པ་ར་པར་བྲིས་ཏེ་ར་བྲིས་བཞག་ན་ད་རེད། ཆུ་ཚོད་9་པར་རེད་བ། ཨ་ནི་ལ་དོན་ཕྲད་རིགས་ལ་བྲིས་ནའི་འགྲིག་རེད། ལ་དོན་ཕྲད་ཡིན་ཙང་ཆུ་ཚོད་9་པ་ལ་སློབ་ཚན་ཚུགས། རེད་བ། དེ་འདྲ་གི་ག་རེ་ཟེར་ན་ལ་དོན་གྱི་ཕྲད་དེ་ག་རེ་བསྟན་དགོས་རེད་ཟེར་ན་དུས་ཚོད་བསྟན་དགོས་རེད། རེད་དོ། ཚེ་དང་སྐབས་ཟེར་དུས་ཚོད་བསྟན། དཔེར་ན་སྤྱི་ལོ་2022་ལོར་ལ་ན་རོ་ལོ་ར་ལོར། རྗེས་འཇུག་ག་རེ་ཟེར་ན་ལ་དོན་གྱི་ཕྲད་བདུན་ཡོད་པའི་ནང་ལོགས་ནས་སུ། ར། རུ། དུ། ན། ལ། ཏུ་ཟེར་བྱས་བྱས་ལ་དོན་ཕྲད་བདུན་པོ་དེའི་ནང་ལོགས་ནས་ར་དེ་གཅིག་པོ་རྗེས་འཇུག་རེད། འདུག་སེ་ཚིག་སྔས་མ་དེ་གི་ལ་ན་རོ་ལོ། ཨ་ནི་དེ་གི་དེ་ལ་ཡ་རྗེས་འཇུག་ལ་སྦྱར་བཞག་ལོར་ཟེར། པར་ཟེར་འདུག་སེ་རེད། གཞན་པ་དེ་ཡ་ཁོ་རང་མིང་གཞི་བྱས་བྱས་བྲིས་ཡ་རེད། དེ་ངེས་པ་གནང་ཤོག་ཨ་ནི་2020་ཟེར་དེ་དུས་ཚོད་རེད་བ། 2020་ལོར་ང་ལྷ་སར་སླེབས་ལྟ་བུ་ཆ་བཞག་ན། 2020་ཟེར་གི་དགོངས་དག 2002་ལོར་ང་ལྷ་སར་སླེབས་ཟེར་ཡ་དེ། ད་ལྷ་སར་སླེབས་པའི་དུས་ཚོད་དེ་བསྟན་དགོས་རེད། ལ་དོན་གྱི་ཕྲད་དེ་གི་རེད་དོ། སློབ་ཚན་ཚུགས་པའི་དུས་ཚོད་དེ་ཆུ་ཚོད་9་པ་ཡིན་པ། ལ་དོན་གྱི་ཕྲད་ཀྱི་ཚེ་སྐབས་ཟེར་ཡ་དེ་དེ་འདྲ་ར་ཅིག་རེད། ལས་སླ་པོ་འདུག་ཨ། ད་ག་ལེ་ག་ལེ་གསལ་རུ་གསལ་རུ་འགྲོ་གི་རེད། ཧོབ་དེ་ད་ཏིག་ཙི། སྟོན་པའི་དོན་དག་མ་འདྲ་ལྔ་བསྟན་དགོས་རེད། ལ་དོན་གྱི་ཕྲད་དེ་གི། ལ་དོན་གྱི་ཕྲད་དེ་གི་བདུན་པོ་བདུན་ཡོད་པ་དེ། ཁོ་ཚོ་བདུན་པོ་གི། སུ་ར་རུ་དུ་ན་ལ་ཏུ་གི་དོན་དག་མ་འདྲ་ག་རེ་ཟེར་ན་བདུན་བསྟན་དགོས་རེད། བདུན་དེ་ག་རེ་ཟེར་ན་གཅིག་དུས་ཚོད་བསྟན་དགོས་རེད། བྱ་བ་གང་ཞིག་བྱེད་པའི་དུས་ཚོད། སློབ་སྦྱོང་བྱས་ལྟ་བུ་ཡིན་པ་ཆ་བཞག་ན། ག་དུས་བྱས། དུས་རྒྱུན་དུ་བྱས་རེད་བ། ཨོ། དཔེར་ན་སྐྱོར་སྦྱང་བྱས། ག་དུས་བྱས་ཟེར་ན། ཞོགས་པའི་དུས་སུ་སྐྱོར་སྦྱང་བྱས། ཞོགས་པའི་དུས་དེའི་རྗེས་རུ་ལ་དོན་གྱི་ཕྲད་དེ་བྲིས་འདུག་ཨ། ལ་དོན་གྱི་ཕྲད་དེ་གིས་ཞོགས་པ་དེ་བསྟན་འདུག་ཨ། དུས་ཚོད་བསྟན་མཁན་གྱི་རིགས་ཅིག་རེད་བ། ད་ག་ནང་བཞིན་དེ་ཉིད་ཟེར་དུས། ངོ་བོ་དབྱེ་བ་ཕྱེ་མེད་འགྱོ་ཆེ། ད། ཅིག་ག་རེ་ཟེར་དགོས་རེད། བྱ་བྱེད་གཉིས་ངོ་བོ་གཅིག་ཏུ་འགྲུབ་པ་ཅིག་ཕར་དབྱེ་བ་ཕྱེ་ཡ་མེད་འགྱོ་ཅིག་དཔེར་ན། དམར་པོ་འགྱུར་ཟེར་ཡ་འགྱུར་ཡ་དེ་དང་། ཕ་གིའི་ག་རེ་ཟེར་ན་འགྱུར་གཞི་དེ་དང་འགྱུར་དེ་གཉིས་གཉིས། ད་དབྱེ་བ་ཕྱེ་ཡ་མེད་འགྱོ་ཅིག་ག་རེ་འགྱུར་བ་ཟེར་ན་གདོང་པ། དཔེར་ན་གདོང་པ་ལྟ་བུ་དམར་པོ་འགྱུར་བ་ཡིན་ན་དམར་པོ་འགྱུར་མཁན་དེ་དང་། དམར་པོ་དེ་དང་གདོང་པ་དེ་གཉིས་ངོ་བོ་གཅིག་གི་སྒང་ལ་གནས་ཡོད་པ་ཅིག་རེད་པ། ངོ་བོ་གཅིག་གི་སྒང་ལ། ག་རེ་འགྱུར་ཟེར་ན་གདོང་པ་འགྱུར་རེད། ད་གདོང་པ་དེ་དང་དམར་པོ་དེ་ཕར་ཁ་ཁ་བཟོས་ད་ཟེར་ན་བཟོ་ཡ་ཡོད་མ་རེད། རེད་པ། ཁོ་ངོ་བོ་གཅིག་གི་སྒང་ལ། དེ་འདྲས་ཅིག་དཔེར་ན་མཐོ་རུ་སོང་ཟེར་ན་ག་རེ་མཐོ་རུ་སོང་རེད་པ། དཔེར་ན། སྐར་མ་འདྲ་བོ་ཅིག་དཔེར་ན་ལུས་ཀྱི་ཚ་བ་འདྲ་བོ་ཅིག་མཐོ་རུ་སོང་ཟེར་ར་ཡིན་ན། ཨ་ནི་ཁོ་ཚ་བ་དང་ལུས་དེ་དབྱེ་བ་ཕྱེ་ཡ་ཡོད་མ་རེད། ཁོ་ལུས་ལུས་རེད། ཚ་བ་ཚ་བ་རེད། ཁོ་ཁོ་རང་ངོ་བོ་གཅིག་གི་སྒང་ལ། དཔེར་ན་ཆུ་འདྲ་བོ་ཚ་རུ་སོང་བ་ཡིན་ན་ཆུ་ཁོ་རང་ཚ་རུ་སོང་བ་རེད་མ་གཏོགས་ཚ་རུ་སོང་བ་དེ་ཕ་གི་དང་ཆུ་དེ་འདི་རེད་ཟེར་བྱས་བྱས་ལོགས་ཀ་དབྱེ་བ་ཕྱེ་ཡ་མེད་འགྱོ་རེད་པ། འོ་དེ་འདྲ་ལ་ཡ། ལ་དོན་གྱི་ཕྲད་བྲིས་ཡ་ཡོད་རེད་ཟེར་གོ་རེད། ད་འདི་ནས་མདོ་བསྟི་གནས་ཟེར་ཡོད་རེད། ཅི་ཅི་ཅི་ན་ཅི་ཡོད་རེད་ཟེར་ཅིག་ད་འདི་ལ་བྱ་བ་བྱེད་པའི་ཚིག་ཡོད་མ་རེད། ས་ཆ་གཅིག་ན་གཅིག་ཡོད་རེད་ཟེར་ཡོད་རེད་པ། དཔེར་ན་སྒྲོག་ཙེའི་སྒང་ལ་ཤོག་གུ། ཤོག་གུའི་སྒང་ལ་ཡི་གེ་རེད་པ། ཡང་འདི་འདྲས་འདུག་ཟེར་ཡོད་པས་ན། གཅིག་ན་གཅིག་འདུག་ཟེར་ཡོད་རེད་པ། དེ་འདྲའི་རིགས་ལ་ཡང་ལ་དོན་གྱི་ཕྲད་དེ་བྲིས་ཡོད་རེད། རེད་པ། ད་དེ་ས་ཆ་དེ་བྱས་ཏེ་ལ་དོན་ཕྲད་བྲིས། འདི་ན་གཅིག་ཡོད་རེད་ཟེར། ད་འདི་ལ་ཡང་བྱ་ཚིག་ཡོད་མ་རེད། མི་འདུག་ཨ། གཅིག་བྱས་པ་རེད་ཟེར་འདི་མི་འདུག་ཨ། ད་ཡང་དེ་བྱ་ཚིག་ཡོད་པ། ཕྱིན། སོང་། ཕྱིན། ཕྱིན་ལ་སོགས་པ་རེད་པ། སྟེར་ལ་སོགས་པ། འདི་འདྲའི་རིགས་ཡོད་འགྱོ་རེད་པ། ཡོད་པ་བྱས། ཡོད་པ་བྱས། ཡིན་ནའི་དེའི་མདུན་དེ་ལ་དོན་ཕྲད་ཡོད་པ་བྱས། ལ་དོན་ཕྲད་ཀྱི་སྟོན་ཡ་དེ་ག་རེ་ཟེར་ན། དེ་གི་བྱ་བ་དེ་གི་རྒྱུ་མཚན་ཁོ་བསྟན་དགོས་རེད། དགོས་པ་རྒྱུ་མཚན་ཁོ། དགོས་པ་རྒྱུ་མཚན་ཁོ་ག་རེ་ཟེར་ན། དཔེར་ན་ཕྱིན་ཟེར་ན། ག་རེའི་ཆེད་དུ་ཕྱིན་པ་རེད། དོན་དག་ག་རེ་ལ་ཕྱིན་པ་རེད། ཁོ་ཕྱིན་དགོས་འགྲོ་དགོས་པའི་རྒྱུ་མཚན་ག་རེ། དགོས་པ། དོན་དག་ག་རེ་ལ་ཕྱིན་པ་རེད་ཟེར་ན། ཇ་འཐུང་དུ། ཇ་འཐུང་ཟེར་ཡ་དེ་ཁ་ཕྱོགས་མ་རེད། ཇ་འཐུང་ཟེར་ཡ་དེ་རྒྱུ་མཚན་རེད་པ། འོ་སོང་། ག་རེ་བྱེད་ག་སོང་། ག་པར་སོང་བྲིས་ཡོད་མ་རེད། ད་ག་རེ་བྱེད་ག་སོང་། དོན་དག་བྲིས་ཡོད་རེད། ཚ་ཉོ་རུ་དོན་དག་བསྟན་ན་རྣམ་དབྱེ་བཞི་པ་དགོས་ཆེད་རེད། འོ་དེ་འདྲས་ཀྱི་རིགས་ཅིག་བསྟན་དགོས་རེད། དེ་ནས་ག་རེ་ཟེར་ན་ཡང་། ཁ་ཕྱོགས་བསྟན་མཁན་རིགས་ཡོད་རེད། དེ་ལ་རྣམ་དབྱེ་གཉིས་པ་ཟེར་གོ་རེད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་མིང་འདི་བྲིས་ཀྱིན་ད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་གོ་རེད། རྣམ་དབྱེ་གཉིས་པ་དེ་ལ་ཡང་ལས་སུ་བྱ་བ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། ལས་སུ་བྱ་བ་ཟེར་ན་ལས་དང་བྱ་ཡུལ་དོན་གཅིག་ཟེར་བྱས་ལས་དེ་ལས་ཀ་དེ་བྱེད་སའི་ཁ་ཕྱོགས་ར་དེ་རེད། སུ་ཟེར་ཡ་དེ་ལ་དོན་གྱི་ཕྲད་བྱས། སུ་དེ་ལ་དོན་བྱས། ལ་དོན་གྱི་ཕྲད། དེ་ནས་བྱ་བ་ཟེར་ཡ་དེ་བྱ་ཚིག་དེ་རེད། ཕྱིན་ལྟ་བུ་དེ། དེ་ལ་དོན་ཕྲད་བྱས། ད་ལས་དེ་བྱ་ཡུལ་དེ་ཨ་ནི། ཕྱིན་པ། ཕྱིན་པ་དེ་འགྲོ་སའི་ཁ་ཕྱོགས་ཡོད་རེད་པ། ཁོ་ལ་དོན་གྱི་ཕྲད་དེ་བསྟན་དགོས་རེད། ལྷ་ས་བསྟན་གྱི་འདུག་ཨ། དེ་ར་དེ་གི་ལྷ་ས་རེད། རེད་པ། དེ་ར་དེ་གི་གཞིས་རྩེ་བསྟན་གྱི་འདུག་ཨ། གཞིས་རྩེར་སླེབས། དེ་དུ་དེ་གི་རྒྱ་གར་བསྟན་གྱི་འདུག་ཨ། ཕེབས་སའི་ཡུལ། རྒྱ་གར། བཞུགས་སའི་ཡུལ། སུ་བསྟན་པ་རེད། སུ་དེ་གི་ག་རེ་བསྟན་པ་རེད། གཡས་བསྟན་པ་རེད། གཡས་སུ། གཡོན་དུ་ཟེར། དུ་དེ་གི་གཡོན་བསྟན་པ་རེད། གཡོན་དུ་བཞག་ཨོ། ཏ་ལ་ཙ་སྦྱིན། ལ་དེ་གི་ག་རེ་བསྟན་པ་རེད། སྦྱིན་སའི་ཡུལ། སྟེར་སའི་ཡུལ་སུ་རེད། ཏ་བསྟན་པ་རེད། ཨོ་དེ་ག་རྣམ་དབྱེ་གཉིས་པ་རེད། ཤིང་བུས། ཤིང་བུས་དེ་བྱ་ཚིག་རེད། བུས་སའི་ཁ་ཕྱོགས་དེ་ག་རེ་ཟེར་ན་མེ་རེད། མེ་དེ་སུས་བསྟན་པ་རེད། ལ་དེ་གིས་བསྟན་པ་རེད། མེ་ལ་བུས། རེད་པ། ཡང་མིན་ན་མེ་རུ་བུས་ཟེར་ན་འགྲིག་གི་རེད། མེ་རུ་བུས་ཟེར་ན་འགྲིག་འོ་འདུག་སེ་བྱས་བྱས་དོན་དག་མ་འདྲ། ལ་དོན་གྱི་ཕྲད་བདུན་པོ་འདི་གྱད་ཀྱི་དོན་དག་མ་འདྲ་ར་ཅིག་བེད་སྤྱོད་བཏང་སྟངས་མ་འདྲ་ར་ཅིག་འདུག་སེ་བྱས་བྱས་འདི་གྱད་རེད། ད། སྤུ་གུ་དེ་འདྲ་སྐད་ཆ་བཤད་ཡོང་པའི་སྐབས་ལ་ཨ་ནི་དཔེར་ན་སྤུ་གུ་གཅིག་གིས་ལྷ་ས་ཕྱིན་ཟེར་ལབ་ཀྱི་ཡོད་ན། ཨོ་རང་གི་དེ་རྣམ་དབྱེ་གཉིས་པ་ཟེར་ཡ་དེ་རེད། ཨ་ནི་དེ་ལ་ཡ་ལ་དོན་ཕྲད་དགོས་རེད། ལྷ་ས་ལ་ཕྱིན། ཡང་མིན་ན་ལྷ་སར་ཕྱིན། ཨོ་གཞིས་རྩེ་སླེབས་ཟེར་ན། གཞིས་རྩེ་སླེབས་ཟེར་ན་འགྲིག་གི་མ་རེད་ད། གཞིས་རྩེ་ལ་སླེབས། ཡང་མིན་ན་གཞིས་རྩེ་རུ་སླེབས། ཡང་མིན་ན་གཞིས་རྩེར་སླེབས་ཟེར་ལབ་དགོས་ཀྱི་རེད་ད་ཟེར་བ། ཏ་ཙ་སྦྱིན་ཟེར་ན་སྐད་ཆ་མ་བྱུང་བ་རེད། རང་དེ་རྣམ་དབྱེ་གཉིས་པ་རེད། རྣམ་དབྱེ་གཉིས་པ་ལ་ཡ་ལ་དོན་ཕྲད་དགོས་ཀྱི་རེད། ཨ་ནི་ཏ་ལ་ཙ་སྦྱིན། མེ་ལ་ཤིང་བུས། ཡང་མིན་ན་མེ་རུ་ཤིང་བུས་ཟེར་དེ་འདྲ་ལབ་དགོས་ཀྱི་རེད། འདུག་ཤེས་དགོས་ཀྱི་རེད། ད་དེ་གྱད་དེ་ལ་དོན་ཕྲད་ག་ཚོད་ཡོད་པ་དེ། ལ་དོན་ཕྲད་ག་ཚོད་ཡོད་པ་ཟེར་ན་ལ་དོན་ཕྲད་བདུན་ཡོད་པ་རེད་པ། སུ་ར་རུ་དུ་ན་ལ་ཏུ་ཟེར་བདུན་ཡོད་པ། ད་ཁོ་ཚོ་བདུན་པོ་གི་བེད་སྤྱོད་ག་འདྲ་ལ་བཏང་དགོས་རེད་ཟེར་ན། རྣམ་དབྱེ་གཉིས་པ་དང་བཞི་པ་དང་བདུན་པ་དང་དེ་ཉིད་དང་ཚེ་སྐབས་ཟེར་བྱས་ལྔ་ལ་ཡང་བཏང་དགོས་རེད། རེད་པ། རྣམ་དབྱེ་གཉིས་པ་ཟེར་བྱས་ལ་དོན་གྱི་ཕྲད་ཀྱི་བྱ་བ་བྱེད་སའི་ཁ་ཕྱོགས་བསྟན་མཁན་ཅིག་དང་། བཞི་པ་ཟེར་བྱས་ལ་དོན་གྱི་ཕྲད་ཀྱི་རྒྱུ་མཚན་བསྟན་མཁན་ཅིག་དང་། བདུན་པ་ཟེར་བྱས་ལ་དོན་གྱི་ཕྲད་ཀྱི་དུས། ས་ཆ་གཅིག་ནས་གཅིག་ཡོད་རེད་ཟེར། རེད་པ། ཡིན་ནའི་བྱ་བ་ཡོད་མ་རེད་ཟེར། དེ་ལ་བྱ་བ་བྱེད་པའི་ཚིག་ཡོད་མ་རེད་ཟེར། འདི་དང་འདི་དང་མ་འདྲ་གཉིས། ཤིང་རྟ་རྣམ་དབྱེ་གཉིས་པ་དང་འདྲ་པོ་ཡོད་རེད། དེ་ནས་དེ་ཉིད་ཟེར་བྱས་ངོ་བོ་དབྱེ་བ་ཕྱེ་ཡག་མེད་འགྱོ་ཅིག་རེད་པ། དེ་ནས་ཚེ་སྐབས་ཟེར་བྱས་དུས་ཚོད་བསྟན་མཁན་དེ་གྱད་ལྔ་ལ་འཇུག་གི་ཡོད་རེད། འདི་རེ་རེ་བྱས་ང་ཚོ་དཔེ་བརྗོད་དང་སྦྲགས་ནས་ཞུས་ཟིན་པ་བྱས། ད་ང་ཚོ་དཀའ་ལས་ཁག་ཅིག་ཏོག་ཙམ་ཅིག་ག་རེ་རྙོག་དྲ་ཚ་ག་རེ་བསྡད་པ་རེད་ཟེར་ན། ཁོ་ཚོ་བདུན་པོ་འདི་མཚམས་རེ་སུ་བྲིས་ཀྱི་འདུག་མཚམས་རེ་ར་བྲིས་ཀྱི་འདུག་མཚམས་རེ་རུ་བྲིས་ཀྱི་འདུག་མཚམས་རེ་དུ་བྲིས་ཀྱི་འདུག་མཚམས་རེ་ན་བྲིས་ཀྱི་འདུག་མཚམས་རེ་ལ་བྲིས་ཀྱི་འདུག་མཚམས་རེ་ཏུ་བྲིས་ཀྱི་འདུག་ད་ག་རེའི་སྐབས་ལ་ཁོ་བྲིས་དགོས་རེད། ག་རེའི་སྐབས་ལ་ཁོ་བྲིས་དགོས་རེད། ག་རེའི་སྐབས་ལ་རུ་བྲིས་དགོས་རེད། ག་རེའི་སྐབས་ལ་དུ་བྲིས་དགོས་རེད། རེད་བ། ད་འདི་ཏོག་ཙམ་རྙོག་དྲ་ཚ་ས་ཅིག་རེད་བ། བྱས་ཙང་ད་འདི་ང་ཚོ་གཤམ་ལ་ཡ་འོ་འདི་ཞུ་གི་ཡིན་ད། ད་འདི་ཡ་ག་རེ་ཟེར་ན་ལས་སླ་པོ་ཞེ་པོ་རེད། ལས་སླ་པོ་ཞེ་པོ་རེད། ད་འདི་རྩ་བའི་ནང་ལོགས་ལ་ག་འདྲས་གསུངས་པ་རེད་ཟེར་ན། རྩ་བའི་ནང་ལོགས་ག་འདྲས་གསུངས་པ་རེད། དེང་གི་ང་ཚོའི་དཔེ་བརྗོད་ནང་ལ་དེ་ལྷ་སར་ཟེར་བྱས་བྱས་ར་བྲིས་ཤག་རེད་བ། རྗེས་འཇུག་ཡང་དེ་གཞིས་རྩེར་ཟེར་ར་བྲིས་ཤག་ཡང་དེ་ལ་རུ་ཡ་བྲིས་ཤག་དེ་དེ་དུ་བྲིས་ཤག་དེ་སུ་བྲིས་ཤག་ད་ག་རེ་བྱས་ནས་དེ་སུ་བྲིས་དེ་དུ་མ་བྲིས་པ་རེད། ག་རེ་བྱས་དེ་དུ་བྲིས་པ་རེད། རེད་བ། ང་ཚོས་དུས་རྒྱུན་སྐད་ཆ་བཤད་དུས་ལ་གཡས་སུ་དང་གཡོན་དུ་ཟེར་ལབ་དགོས་རེད་བ། ཧོ། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཨ་ནི་གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ཟེར། གཡོན་དུ་ཟེར་ལབ། གཡས་སུ་ཟེར་ལབ་དགོས། ད་ག་རེ་བྱས་ནས་འདི་འདྲས་ལབ་རེད་ཟེར་ན། ད་ང་ཚོའི་གཞུང་ནང་ལ་ག་འདྲས་གསུངས་པ་རེད། ཧོ། ང་ཚོ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་མཛད་པའི་ད་ལྟ་དེ་ག་རེ་ཟེར་ན། ལེགས་བཤད་ལྗོན་པའི་དབང་པོ་ཡོད་རེད་བ། ལྗོན་པའི་དབང་པོའི་ནང་ལོགས་ལ་དེའི་ཚིག་གསུམ་རང་གསུམ་ཡོད་རེད། དེའི་གསུམ་པོ་དེ་ངས་ཨ་ནི་དེའི་གསུམ་པོ་དེ་དོན་དག་ཧ་གོ་ན་ཨ་ནི་ཚང་མ་དབྱེ་བ་ཕྱེ་གི་རེད། ལས་སླ་པོ་ཞེ་པོ་རེད། ལས་སླ་པོ་ཞེ་པོ་རེད། ཁག་པོ་ཅང་མ་རེད། ད་འདི་ལ་ཡ་ཨ་ནི་ག་རེ་ཟེར་ན་ང་ཚོས་ངས་ད་ལྟ་དབྱེ་བ་ར་ཕྱེ་ནས་ལ་དོན་གྱི་ཕྲད་དེ་གི་ཚོས་གཞི་དམར་མོ་བཟོས་ཡོད། དེང་གི་ཁོ་ཚོ་བདུན་ཡོད་པ། ལ་དོན་གྱི་ཕྲད་བདུན་ཡོད་པ་དེ། སུ། ར། རུ། དུ། ན། ལ། ཏུ་ཟེར་བདུན་ཡོད་པ། ད་འདི་བདུན་པོ་འདི་སྔོན་ལ་ཡ་རྩ་བ་དེ་གཅིག་ཀློག་གནང་ཤོག་ཨ། ས་སུ། ག་བ་དྲག་མཐར་ཏུ། ང་ཐ་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ་ཟེར་འདུག་ཟེར་རེད། ལས་སླ་པོ་འདུག་ཨ། ད་ཚིག་གསུམ་མ་གཏོགས་ཡོད་མ་རེད། ས་སུ་ག་བ་དྲག་མཐར་ཏུ། ང་ཐ་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ་ཟེར་བྱས་ཚིག་རྐང་གསུམ་རང་གསུམ་རེད། ད་འདིའི་དོན་དག་འདི་ཧ་གོ་ཡ་གལ་ཆེན་པོ་ཞིག་རེད། དོན་དག་འདི་ག་རེ་ཟེར་བ་རེད་ཟེར་ན། རྗེས་འཇུག་ཚོས་གཞི་ནག་པོ་བྲིས་པ་འདི་གའི་རྗེས་འཇུག་ཡིན་ད། རྗེས་འཇུག་ཡང་མིན་ན་ཡང་འཇུག་ས་གི་རྗེས་ལ་ལ་དོན་གྱི་ཕྲད་སུ་བྲིས། ཨོ། རྗེས་འཇུག་ག་བྱས་བ་བྱས། དྲག་མཐར་ཟེར་ན་ཡང་འཇུག་ད་ཟེར་བ་རེད། ཡང་འཇུག་ད་ཐོབ་མཁན་ཡོད་རེད་བ། འདི་གའི་རྗེས་ལ་ཡ་ཨ་ནི་ཏ་ཞབས་ཀྱུ་ཏུ་བྲིས་ཟེར། ལ་དོན་གྱི་ཕྲད་ཏུ། ཨོ། ད་དེ་ནས་རྗེས་འཇུག་ང་བྱས་ད་བྱས་ན་བྱས་མ་བྱས་ར་བྱས་ལ་བྱས། ཁོ་ཚོ་དེ་གའི་གི་རྗེས་འཇུག་ཁོ་ཚོ་དྲུག་པོ་གི་རྗེས་ལ་ལ་དོན་གྱི་ཕྲད་དུ་བྲིས། ལ་དོན་གྱི་ཕྲད་ཁོ་ཚོ་བདུན་གྱི་ནང་ལོགས་ནས་དུ་དེ་བྲིས་ཟེར་བ། ས་གི་རྗེས་ལ་སུ་བྲིས་ལབ་སོང་ཨ། ཨོ། ག་བྱས་བ་བྱས་རྗེས་འཇུག་ད་དེ་གའི་རྗེས་འཇུག་ག་དང་བ་དེ་གའི། དེ་ནས་དྲག་མཐར་ཟེར་ཡ་དེ་ཡང་འཇུག་ད། དེའི་རྗེས་ལ་ཡ་ལ་དོན་གྱི་ཕྲད་ཏུ་བྲིས། ཨོ། ཏུ་བྲིས། ད་དེ་ནས་ང་ཐ་ན་མ་ར་ལ་རྗེས་འཇུག་ད་རྗེས་འཇུག་ང་བྱས་ད་བྱས་ན་བྱས་མ་བྱས་ར་བྱས་ལ། དེ་གའི་གི་རྗེས་ལ་ལ་དོན་གྱི་ཕྲད་དུ་བྲིས། ལ་དོན་ཕྲད་དུ་དེ་བྲིས་ཟེར་བ། ད་གལ་སྲིད་རྗེས་འཇུག་འ་ཡིན་པ་དང་ཡང་མིན་ན་རྗེས་འཇུག་མེད་པ། རྗེས་འཇུག་དངོས་སུ་ཞུགས་མེད་པ་དེ་འདྲ་ཡིན་པ་ཡིན་ན། ར་དང་རུ་གཉིས་གང་རུང་བྲིས། ག་རེ་བྲིས་ནའི་འགྲིག་རེད། ར་དང་རུ་གཉིས་ག་རེ་བྲིས་ནའི་འགྲིག་རེད། ཨོ། ར་དང་རུ་གཉིས། ད་འདི་ལྔ་པོ་དེ་གི་བདུན་ཡོད་པའི་ནང་ལོགས་ནས་དེ་ལྔ་མ་གཏོགས་ཡོད་མ་རེད། གཅིག་གཉིས་གསུམ་བཞི་ལྔ་མ་གཏོགས་མི་འདུག་ཨ། དེ་ལྔ་མ་གཏོགས་མི་འདུག་ཨ། ད་འོ་ན་ག་རེ་ཡོད་མ་རེད་ཟེར་ན་ཁོ་གཉིས་ཡོད་མ་རེད། ན་ལ་གཉིས། ན་དང་ལ་གཉིས་ཡོད་མ་རེད། ན་དང་ལ་གཉིས་རྗེས་འཇུག་ལ་བཏགས་པ་མ་རེད། ཕྲད་རང་དབང་ཅན་རེད། ཁ་ཤས་ན་ལ་མ་ཐོབ་ས་དེ་འདྲ་ཡོད་རེད་དེ། ཨོ། ཐོབ་ས་དེ་གས་ལ་ཁ་ཐུག་བྲིས་བཞག་ན་ད་རེད། རྗེས་འཇུག་ག་རེ་ཡིན་མིན་བལྟ་དགོས་མ་རེད། ད་དེ་རྗེས་འཇུག་ཟེར་དེ་ག་རེ་ཟེར་བ་རེད་ཟེར་ན་ཡར་གཟིགས་གནང་ཤོག་ཨ། ཁྱེད་རྣམ་པས་འདི་ནས་གཟིགས་གནང་ཤོག་ཨ། དཔེར་ན་ས་གི་རྗེས་སུ་སུ་བྲིས་ཟེར་ན། གཡས་སུ་ཟེར་དུས་གཡས་ཀྱི་རྗེས་ལ་སུ་བྲིས་དགོས་པ་རེད་དེ། གཡས་ཟེར་ཡ་དེ་ལ་དོན་ཕྲད་བྱ་སའི་མདུན་དེ་རྗེས་འཇུག་ག་རེ་རེད་དོ། རྗེས་འཇུག་ས་རེད་དོ་ཨ། བྱས་ཙང་ས་གི་རྗེས་ལ་སུ་བྲིས། གཡས་སུ་ཟེར། ལས་སླ་པོ་ཞིག་འདུག་ཨ། འདུག་བྱས། དཔེར་ན་དེང་གི་ང་ཚོའི་དབུས་སུ་ཟེར་བརྗོད་པ་བར་དུ། ཨོ། རྣམ་དབྱེ་བདུན་པའི་སྐབས་ལ་ག་རེ་ཟེར་ན། རྟེན་གནས། བདུན་པ་རྟེན་གནས་སྐབས་ལ། ད་འོག་བ་ཞབས་ཀྱུ་དབུ་ས་དབུས་དེ་ས་ཡིན་ཙང་དེ་ལ་དོན་གྱི་ཕྲད་ས་སུ་ཟེར་ཡ་དེ་ས་གི་རྗེས་ལ་སུ་བྲིས་ཟེར། ས་སུ་ཟེར་ཡ་དེ། རྗེས་འཇུག་ས་གི་རྗེས་ལ་ལ་དོན་གྱི་ཕྲད་སུ། ས་སུ། ལས་སླ་པོ་འདུག་ཨ། ག་བ་དྲག་མཐར་གྱི་རྗེས་ལ་ཏུ་བྲིས། རྗེས་འཇུག་ག་དང་བ་དང་ཡང་མིན་ན། ད་དྲག་དེ་འདྲ་ཡོད་པའི་རྗེས་ལ་ཨ་ནི་ཏུ་བྲིས། དཔེ་ཆ་བཞག་པ་ཡིན་པ་ཡིན་ན། ང་ཚོ་དཔེ་བརྗོད་ཁ་ཤས་ཞུས་རེད་བ། དཔེ་ཆ་བཞག་པ་ཡིན་ན། དཔེར་ན་མཆོག་ཏུ་གྱུར་ཟེར་ཡ་ཅིག་ཡོད་རེད་བ། མ་འོག་ཆ་ན་རོ། མཆོ་ག་མཆོག་དེ་ག་རེ་འདུག་རྗེས་འཇུག་ག་རེད་འདུག་ཨ། ཨ་ནི་རྗེས་འཇུག་ག་ཡིན་ན་ག་རེ་བྲིས་དགོས་རེད། རྗེས་འཇུག་ག་ཡིན་པ་ཡིན་ན། ག་དང་བ་དང་རྗེས་འཇུག་ག་དང་བ་དང་ད་དྲག་གི་རྗེས་ལ་ཏུ་བྲིས་ལབ་སོང་ཨ། མཆོག་ ཏུ་བསྒྱུར། ཏུ་བྲི་རྒྱུ་རེད། ལ་དོན་གྱི་ཕྲད་བདུན་པོ་འདིའི་ནང་ལོགས་ནས་ཏུ་འདི་བྲི་དགོས་རེད། རྗེས་འཇུག་བ་ཡིན་ནའི་ཏུ་བྲི་དགོས་རེད། དཔེར་ན་ང་ཚོས་དེ་འདྲས་བཟོ་ཡ། དཔེ་ཆ་བཞག་པ་ཡིན་ན། རྗེས་འཇུག་བ་ཡིན་པ་ཅིག་བསམ་བློ་བཏང་ན་རེད་བ། ཁབ། རྒྱལ་ཁབ་ཏུ་རེད་བ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཁ་བ་ཁབ། རྒྱལ་ཁབ་རེད་བ། ཁ་བ་ཁབ་དེ་བ་རེད་དོ། རྒྱལ་ཁབ་ཏུ་རེད་བ། རྒྱལ་ཁབ་ཏུ་སླེབས། ཕེབས་རེད་བ། དཔེར་ན་ཁབ་ཏུ་བཞེས་ཟེར་བ་རེད་བ། རྒྱལ་ས་ཀོང་ཇོ་ཁབ་ཏུ་བཞེས་ཟེར། འོ། ད་དེ་ག་རེ་བྱས་ནས་ཁ་ཕ་དེ་ལ་ཡ་ལ་དོན་གྱི་ཕྲད་སུ་ར་རུ་ཐུ་དེ་གྱད་ནས། འོ། ག་རེ་བྱས་ནས་ཏུ་བྲིས་པ་རེད་ཟེར་ན། ཨ་ནི་རྗེས་འཇུག་བ་གི་རྗེས་ལ་ཏུ་བྲི་དགོས་རེད་ཟེར། རྗེས་འཇུག་ག་བ་དྲག་མཐར་གྱི་རྗེས་ལ་ཏུ་བྲི་དགོས་རེད་ཟེར། ག་བ་ད་དྲག་ཅེས་དེ་གྱད་ཀྱི་རྗེས་ལ་ཏུ་བྲི་དགོས་རེད་ཟེར། འོ་འདུག་སེ་བྱས་རེད་བ། ད་དེ་ནས་རྗེས་འཇུག་ང་ད་ན་མ་ར་ལ་དེ་གྱད་ཀྱི་རྗེས་ལ་ཨ་ནི་དུ་བྲི་དགོས་རེད། ད་དེ་གི་སྒང་ལ་གང་ག་མ་ལབ་བྱས་གཅིག་ཙམ་གཉིས་ཙམ་ཞུས་བཞག་གི་ད། དཔེར་ན། རྗེས་འཇུག་མ་ཡིན་པ་ཆ་བཞག་ན། རྗེས་འཇུག་མ་དཔེར་ན། ག་ག་མ་གམ། གམ་ཟེར་ན་ཁྲིད་དེ་ཟེར་གོ་རེད་བ། གམ་དུ་བཅར་རེད་བ། རྒན་ལགས་ཀྱི་གམ་དུ་བཅར་ར་བཅར། བའོ་བཅར་ར་བཅར། ག་མ་གམ་ཟེར་མ་རེད་དོ། མ་དེ་རྗེས་དེ་ཁོ་རའི་མདུན་དེ་རྗེས་འཇུག་ག་རེ་རེད་དོ་དེ་ལྟ་བུ་རེད། ཨ་ནི། ཁོ་རའི་མདུན་དེ་ལ་དོན་གྱི་ཕྲད་འདི་གི་མདུན་དེ་ལ་དོན་ཕྲད་དུ་རེད་བ། ཁོའི་མདུན་དེ་རྗེས་འཇུག་ག་རེ་རེད་དོ། རྗེས་འཇུག་མ་རེད་དོ། ཨ་ནི་འོ་གམ་དུ་བཅར་དུ་བྲི་རྒྱུ་ད། གམ་དུ་བཅར་ཟེར། ཨ་ནི་འདི་གྱད་ད་རེ་རེ་བྱས་ཞུ་མ་དགོས་པ་བྱས། འདི་གྱད་ཚང་མ་ལ་ང་ཡིན་ན། ད་ཡིན་ན། ན་ཡིན་ན། མ་ཡིན་ན། ར་ཡིན་ན། ལ་ཡིན་ན་ཚང་མ་ལ་དུ་བྲིས་བཞག་རེད་བ། ད་འདི་ནས་འ་དང་མཐའ་མེད་ལ་ར་དང་རུ་བྲིས་ཟེར་དུས། རྗེས་འཇུག་འ་ཡིན་པ་རེད་བ། དཔེར་ན་ད་འོག་ག་འགའ་ཟེར་ཡ་སོན་པ་ནས་རྗེས་འཇུག་འ་རེད་དོ། འོ་ད་དེང་སང་སྤུ་གུ་འདི་ག་རུ་ཕྱིན་ཤག་ཡ་རུ་ཕྱིན་ཤག་ཟེར་དེ་ལ་ག་རུ་ཕྱིན་ཤག་ཟེར་བ། ག་ར་ཞབས་ཀྱུ་རུ། ག་རུ་ཕྱིན། ག་དུ་ཕྱིན་ཟེར་ཡ་འདི་ཡོད་མ་རེད་ད། རྗེས་འཇུག་འ་ཡིན་པ་ཡིན་ན་ར་དང་རུ་གང་རུང་བྲིས། འ་དང་མཐའ་མེད་ལ། མཐའ་མེད་ཟེར་ན་རྗེས་འཇུག་དངོས་སུ་ཞུགས་མེད་པ་ཟེར་བ་རེད། འོ་དཔེར་ན་ཆ་བཞག་ན་ལྷ་ས་ཟེར་ཡ་དེ་ལ། ལ་ཧ་བཏགས་ལྷ། ས། ལྷ་ས་རེད་བ། ད་དེ་ཕྱིན་ཟེར་ཡ་བརྗོད་པ་ཆ་བཞག་ན། ད་ལྷ་ས་ཟེར་ཡ་དེ་རྗེས་འཇུག་ག་རེ་རེད་དོ་ཟེར་ན། ཨོ། ས་རེད་ཤག་ས་ཡི་རྗེས་སུ་བྲི་དགོས་རེད་ཟེར་ཡ་དེ་འདྲ་ལབ་ཡ་ཡོད་མ་རེད་ད། ནོར་བ་རེད་ད། ས་དེ། ལྷ་ས་ཟེར་ཡ་ས་དེ་མིང་གཞི་རེད། རྗེས་འཇུག་མ་རེད། རེད་མི་འདུག་ཨ། བྱས་ཙང་། ལྷ་ས་གི་རྗེས་ལ། ཨ་ནི་ག་རེ་ཟེར་ན། ས་དེ་རྗེས་འཇུག་མེད་པ་ཡིན་ཙང་། ད་རྗེས་འཇུག་དངོས་སུ་ཞུགས་མེད་པ་ཡིན་ཙང་། ཨ་ནི་ར་དང་རུ་གང་རུང་བྲིས། རུ་བྲིས་ན་ལྷ་ས་རུ་ཟེར་འདུག་སེ་བྲི་རྒྱུ་རེད། ར་བྲིས་ན་ཚེག་མ་བརྒྱབ་པ་བྱས་རྗེས་ལྷ་སར་ཟེར་འདུག་སེ་བྲི་རྒྱུ་རེད། ལྷ་སར་ཟེར། འོ་འདུག་སེ་རེད། ད་ལས་སླ་པོ་ར་ཅིག་རེད། ཨ་ནི་ད་མཁྱེན་ཡོད་ན་མེད་ན། ཁ་ཤས་ཡང་དེ་རིང་གོ་བ་དང་པོ་ཡིན་ན་ཏོག་ཙམ་རྙོག་དྲ་ཚ་ཡོད་རེད། ད་དེ་སྔོན་ཁྱེད་རྣམ་པས་དེ་གོ་མྱོང་ཡོད་པ་ཡིན་ན་ཨ་ནི་ཏོག་ཙམ་ག་རེ་ཟེར་ན་ཁ་གསལ་པོ་ར་ཆགས་རེད། ཨ་ནི་གོ་མྱོང་མེད་པ་ཡིན་ན་ད་ཐེངས་མ་གཉིས་ཙམ་གསུམ་ཙམ་ཉན། ཨ་ནི་ཡང་གཞན་པའི་ར་ལ་སྐད་ཆ་དྲིས་དེ་འདྲ་བྱས་ན་གསལ་རུ་གསལ་འགྲོ་གི་རེད། མ་གཞི་ཁག་པོ་ར་དེ་འདྲ་གང་ཡང་མ་རེད། འོ་འདུག་སེ་བྱས་བྱས་འ་དང་མཐའ་མེད་ར་དང་རུ་ཟེར་ད་བེད་སྤྱོད་བཏང་སྟངས་འདི་དེ་གྱད་རེད། ད་ལ་དང་ན་དང་ལ་གཉིས་རྗེས་འཇུག་ག་རེ་ཟེར་ན་ཡོད་མེད་ལ་ག་རེ་ཡིན་མིན་ལ་ལྟ་དགོས་མ་རེད། ཁ་ཐུག་བྲིས་བཞག་ན་ད་རེད། ཁ་ཐུག་ག་རེ་ཟེར་ན་དཔེར་ན་དེང་གི་སྒྲོག་ཙེའི་སྟེང་དུ་ཟེར་ན། ལ་བྲིས་ན་རྗེས་འཇུག་སྒྲོག་ཙེའི་སྟེང་ལ་བོད་ལ་ཟེར་ཁ་ཐུག་ལ་བྲིས་བཞག་ན་ད་རེད། ན་བྲིས་ན་མཚམས་རེ་ན་བྲིས་ཡ་འདྲ་ཡོད་རེད་བ། དཔེར་ན། བོད་ན། བ་ན་རོ་བོ་ད་བོད། བོད་ན་གངས་རི་མང་པོ་ཡོད། གངས་རི། བོད་ན་གངས་རི་མང་པོ་ཡོད་ལྟ་བུ་ཡིན་པ་ཆ་བཞག་ན། འོ། ན་ཟེར་བྱས་བྱས་བོད་དུ་ལབ་ནའི་འགྲིག་རེད། བོད་ན་ལབ་ནའི་འགྲིག་རེད། རེད་བ། སྒྲོག་ཙེའི་སྟེང་དུ་ལབ་ནའི་འགྲིག་རེད། སྟེང་ན་ལབ་ནའི་འགྲིག་རེད། སྟེང་ལ་ལབ་ནའི་འགྲིག་རེད། སྒྲོག་ཙེའི་སྟེང་ན་ཇ་དམ་ཡོད་ཟེར་ན་བྲིས་ནའི་འགྲིག་རེད། ཡིན་ནའི་ན་ལ་གཉིས་དེ་ཡང་ཁོ་འཇུག་ས་མི་འཇུག་ས་དེ་འདྲ་མཚམས་རེ་ཁྱད་པར་ཏོག་ཙམ་ཏོག་ཙམ་ཡོང་གི་རེད། འདི་གཞུག་གུ་ག་ལེ་ག་ལེ་ཞུས་ན་དེ་རིང་དེ་མཉམ་པོ་ཞུས་པ་ཡིན་ན་རྙོག་དྲ་ཚ་པོ་ཆགས་ཀྱི་རེད། འོ་ལགས་སོ། ཨ་ནི་དེ་རིང་ད་གནས་སྐབས་དེ་བཞག་གི་ཡིན། ཨ་ནི་ཁ་མ་གསལ་བ་དེ་འདྲ་ཡོད་པ་ཡིན་ན་དྲི་བ་བཏང་ཡོང་རོགས་བྱེད། ཨ་ནི་གནས་སྐབས་ད་ག་ཡིན། ཐུགས་རྗེ་ཆེའོ།